སྡོམ་གསུམ་ཁ་སྐོང་ཞེས་པ་ལ་རྩ་བའི་ས་བཅད་གསུམ། བརྩམ་པ་ལ་སྦྱོར་བ། ཀླད་ཀྱི་དོན་རྩོམ་པར་བྱེད་པ། གཞུང་གི་དོན་བརྩམ་པ་མཐར་ཕྱིན། མཇུག་གི་དོན་དུ་གསུམ་ཡོད་པའི་ནང་གཉིས་པ། བཤད་པ་ལ་རྩ་བའི་ས་བཅད་གསུམ། སྡོམ་གསུམ་ངོས་བཟུང་བའི་སྒོ་ལུས་འདོད་དུ་ལུང་རིགས་ཀྱིས་རྣམ་པར་དཔྱད་པའི་ཡན་ལག་རྒྱས་པར་བཤད། གཉིས་ཡོད་པའི་ནང་ནས་གཉིས་པ་ལ་གསུམ། གཞིའི་སྐབས། ལམ་གྱི་སྐབས། འབྲས་བུའི་སྐབས་དང་གསུམ་ཡོད་པའི་ནང་ནས་གཉིས་པ་ལམ་གྱི་སྐབས་བཤད་པ་ལ་རྩ་བའི་ས་བཅད་གཉིས། ལམ་གྱི་རྣམ་གཞག་ཅི་རིགས་ཏེ། ལམ་གྱི་སྡོམ་པ་གསུམ་གྱི་ལམ་སོ་སོར་བཤད་པ་དང་གཉིས་ཡོད་པའི་ནང་ནས་སྡོམ་པ་གསུམ་གྱི་ལམ་སོ་སོར་བཤད་པ་ལ་རྩ་བའི་ས་བཅད་གསུམ། སོ་ཐར་གྱི་སྡོམ་པའི་སྐབས། བྱང་སེམས་ཀྱི་སྡོམ་པའི་སྐབས། རིག་པ་འཛིན་པའི་སྡོམ་པའི་སྐབས་གསུམ་ཡོད་པའི་ནང་ནས། གསུམ་པ་རིག་པ་འཛིན་པའི་སྡོམ་པའི་སྐབས་བཤད་པ་ལ་སྨིན་འབྲས་ཀྱི་རྣམ་གཞག་ཅི་རིགས་ཏེ། དེ་ཉིད་རྣམ་དག་སྒྲུབ་པ་རྒྱས་པར་བྱེད། སྒྲུབ་པའི་འབྲས་བུ་བསྡུས་ཏེ་བསྟན་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས། གཉིས་པ་དེ་ཉིད་རྣམ་དག་སྒྲུབ་པ་ལ། རྣམ་དག་སྒྲུབ་པ་རྒྱས་པར་བཤད་པ་ལ་རྩ་བའི་ས་བཅད་གཉིས། ལམ་གྱི་གཙོ་བོ་རྣམ་དག་ཏུ་སྒྲུབ། ལམ་གྱི་ཡན་ལག་རྣམ་དག་སྒྲུབ་པ་གཉིས་ཡོད་པའི་ནང་ནས། གཉིས་པ་ལམ་གྱི་ཡན་ལག་རྣམ་དག་སྒྲུབ་པ་ལ་རྩ་བའི་ས་བཅད་གཉིས། དཔྱད་པར་བརྗོད་པར་བྱ་བ་ཐམས་ཅད་པ། དཔྱད་པ་ཞིབ་མོར་བརྗོད་པ་གཉིས་ཡོད་པའི་ནང་ནས་གཉིས་པ་བཤད་པའི་སྐབས། གཉིས་པ་དཔྱད་པ་ཞིབ་མོར་བརྗོད་པ་ལ་རྩ་བའི་ས་བཅད་དྲུག། བསྲེག་རྫས་ཀྱི་རྫས་སྔགས་ལ་དཔྱད་པ། གཏོར་མགྲོན་གྱི་གཤེགས་ཚུལ་ལ་དཔྱད་པ། དཀྱིལ་འཁོར་གྱི་བཀོད་པ་ལ་དཔྱད་པ། གཤིན་པོ་རྗེས་འཛིན་ལ་དཔྱད་པ། གཤིན་པོ་རྗེས་འཛིན་ལ་དཔྱད་པ། ཕྱག་མཆོད་ཡུལ་ལ་དཔྱད་པ། རྟེན་གྱི་གཟུངས་ཚོགས་ལ་དཔྱད་པ་དྲུག་ཡོད་པའི་ནང་ནས་གསུམ་པ། དཀྱིལ་འཁོར་གྱི་བཀོད་པ་ལ་དཔྱད་པ་ལ་རྩ་བའི་ས་བཅད་གཉིས་ཏེ། མགོ་མཇུག་ལྡོག་པ་དགག། མདུན་རྒྱབ་ལྡོག་པ་དགག་པ་གཉིས་ཡོད་པའི་ནང་ནས་དང་པོ་མགོ་མཇུག་ལྡོག་པ་དགག་པ་རེད། མི་འཁྲུགས་མགོན་པོའི་དཀྱིལ་འཁོར་སོགས། ཚུལ་བཞིན་བྲིས་ནས་རྣམ་མཁྱེན་ལ། བརྟགས་པས་དེ་འོག་འགྲོ་རྣམས་ཀྱི། བསོད་ནམས་སྤེལ་ཕྱིར་མཁས་རྣམས་མཛད། འདི་ལ་ཁ་ཅིག་དཀྱིལ་འཁོར་དབུ། ཕྱིར་བསྟན། དཀྱིལ་འཁོར། འདི་ལ་ཁ་ཅིག་འཁོར་གྱི་དབུ། ཕྱིར་བསྟན་བྲིས་ན་བློས་བསླངས་ཚེ། དབུ་རྣམས་ཐུར་བསྟན་འབྱུང་བས་ན། ལྷ་མགོ་ནང་དུ་བསྟན་ཞེས་ཟེར་ལ་སོགས་པ་སྟེ། ད་དེ་ཁས་བླངས་བརྗོད་པ་རེད། ཁས་བླངས་བརྗོད་པ་ཟེར། མི་འཁྲུགས་མགོན་པོའི་དཀྱིལ་འཁོར་ཟེར་ན་སངས་རྒྱས་མི་འཁྲུགས་པའི་དཀྱིལ་འཁོར། ད་རྣམ་མཁྱེན་ཟེར་ཏེ་ནམ་རྒྱུན་ང་ཚོ་དཀྱིལ་འཁོར་ཐོག་ལ་རས་འདྲ་བོ་ཅིག་དཀྱིལ་འཁོར་བྲིས་ནས་ཨ་ནི་ལྷ་ཁང་ནང་ལྷ་ཁང་གི་ཐོག་ལ་ཡར་སྦྱར་བཞག་པ་དེ་ལ་རྣམ་མཁྱེན་ཟེར་གི་རེད། ད་འདིའི་སྐད་ཆ་བྱུང་བ་རྣམ་མཁྱེན་གྱི་དཀྱིལ་འཁོར་བྲིས་སྟངས་ལ་དེ་ནས་རྙོག་དྲ་བྱུང་བ་རེད། དང་པོ་དེ་སྤྱིར་བཏང་ནས་རྣམ་མཁྱེན་དཀྱིལ་འཁོར་དེ་ལག་ལེན་ཤུགས་ཆེན་པོ་རེད། དེ་བེད་སྤྱོད་བྱེད་དགོས་ཆེན་པོ་རེད། དཔེར་ན་རས་ཐོག་ལ་དཀྱིལ་འཁོར་བྲིས། དེ་ནས་ལྷ་ཁང་གི་ཐོག་ལ་ཡར་སྦྱར། སྦྱར་བཞག་དུས་ཨ་ནི་དེའི་འོག་ལ་འགྲོ་མཁན་དེ་ཚོ་མི་ཡིན་ནའི་རེད། ད་སེམས་ཅན་སུ་ཡིན་ནའི་རེད། སེམས་ལ་དགེ་བ་ཐོབ་ཀྱི་རེད། དགེ་བ་ཐོབ་པ་ཡིན་དུས་ཨ་ནི་དེ་འདྲས་བྱས་ན་ལག་ལེན་ཡག་པོ་ཡོད་རེད་ཟེར། ལུགས་སྲོལ་ཅིག་ཡོད་རེད་ཟེར་བ་རེད། ད་ཡིན་ནའི་བྲིས་སྟངས་དེ་ལ་རྙོག་དྲ་ཡོད་རེད། རྙོག་དྲ་དེའི་སྐོར་བཤད་པ་རེད། བྱས་ཙང་མི་འཁྲུགས་མགོན་པོའི་དཀྱིལ་འཁོར་ཟེར་ན་སངས་རྒྱས་མི་འཁྲུགས་པའི་དཀྱིལ་འཁོར། དེ་མ་ཡིན་ན་ཀྱེ་རྡོ་རྗེའི་དཀྱིལ་འཁོར། དེ་མ་ཡིན་ན་འཁོར་ལོ་བདེ་མཆོག་དཀྱིལ་འཁོར་ལ་སོགས་པ་རྣམས། ཨ་ནི་ཚུལ་བཞིན་དུ་རས་ལྟ་བུ་ལ་བྲིས། དང་པོར་བྲིས་ནས་རྣམ་མཁྱེན་ལ་བརྟགས་པས་ཏེ། ཨ་ནི་གཙུག་ལག་ཁང་གི་ལྷ་ཁང་གི་ཐོག་ལ་ཡར་སྦྱར་བཞག་པ་ཡིན་ན་ཟེར་བ་རེད། ད་རྣམ་མཁྱེན་ཟེར་དེ་ཆོས་ཁོ་རང་ཆོས་གོས་འདྲ་པོ་ཅིག་རེད། རས་ཐོག་ལ་བྲིས་པའི་དཀྱིལ་འཁོར་དེ། དེ་ནས་ལྷ་ཁང་ལྟ་བུའི་ཐོག་ལ་ཡར་སྦྱར་བཞག་པ་དཀྱིལ་འཁོར་དེ་ལ་ཟེར་གི་རེད། བྱས་ཙང་ད་མི་འཁྲུགས་མགོན་པོའི་དཀྱིལ་འཁོར་ཏེ་སངས་རྒྱས་མི་འཁྲུགས་པའི་དཀྱིལ་འཁོར་ཡིན་ནའི་རེད། ཀྱེ་རྡོ་རྗེའི་དཀྱིལ་འཁོར་ཡིན་ནའི་རེད། འཁོར་ལོ་བདེ་མཆོག་གི་དཀྱིལ་འཁོར་ཡིན་ནའི་རེད། གང་ལྟར་དང་པོ་ཚུལ་བཞིན་དུ་རས་ལྟ་བུ་ལ་བྲིས་ནས་རྣམ་མཁྱེན་ལ་བརྟགས་པས་ལྷ་ཁང་གི་ཐོག་ལྟ་བུ་ལ་སྦྱར་བཞག་པ་ཡིན་ན། དཀྱིལ་འཁོར་དེའི་འོག་ཏུ་འགྲོ་མཁན་གྱི་ཨ་ནི་མི་དང་དུད་འགྲོ་ལ་སོགས་པ་རྣམས་ཀྱི་སེམས་ལ་བསོད་ནམས་དེ་དགེ་བ་ཐོབ་པ་ཡིན། བསོད་ནམས་སྤེལ་ཕྱིར་ཟེར་ན། བསོད་ནམས་དགེ་བ་གོང་ནས་གོང་དུ་བསོད་ནམས་དགེ་བ་ཐོབ་པ་དེ་ཚོ་གོང་ནས་གོང་དུ་སྤེལ་བ་དང་འཕེལ་བའི་ཆེད་དུ་ཡག་པོ་ཡོད་རེད་ཟེར། མཁས་པ་རྣམས་ཀྱིས་ཕྱག་ལེན་ལ་དེ་འདྲ་མཛད་པ་རེད་ཟེར་བ་རེད། ད་འདི། ད་ཡིན་ནའི་རྣམ་མཁྱེན་གྱི་དཀྱིལ་འཁོར་བྲིས་སྟངས་ལ་རྙོག་དྲ་ཡོད་རེད། དེ་མ་བྱུང་བར་དུ་ཤེས་དགོས་རེད། འདི་ལ་ཁ་ཅིག་འདི་ལ་ཟེར་ན་རྣམ་མཁྱེན་གྱི་དཀྱིལ་འཁོར་བྲིས་ཚུལ་འདི་ལ་བོད་ཀྱི་མཁས་པ་ཁ་ཅིག་གིས་ཟེར་ན་ག་འདྲ་བྲིས་དགོས་རེད་ཟེར་དུས། རྣམ་མཁྱེན་གྱི་དཀྱིལ་འཁོར་གྱི་འཁོར་གྱི་དབུ་དེ་ཚོ་ཕྱིར་བསྟན་པ་ཅིག་བྲིས་དགོས་རེད་ཟེར་བ་རེད། བྲིས་དུས་གང་ལ། ད་དེ་གང་རས་ས་ལ་རས་སྟེང་དུ་དཀྱིལ་འཁོར་རིགས་གནམ་ལ་སྦྱར་སོང་ན་རྣམ་མཁྱེན་གྱི་དཀྱིལ་འཁོར་ཆགས་པ་རེད། ད་ཡིན་དུས་བོད་མཁས་པ་ཁ་ཅིག་ཟེར་ན། རྣམ་མཁྱེན་གྱི་དཀྱིལ་འཁོར་གྱི་འཁོར་གྱི་དབུ་དེ་ཚོ་ཁ་ཕྱིར་བསྟན་པ་ཅིག་བྲིས་དགོས་རེད་ཟེར་བ་རེད། དེ་རེད་བྲིས་བྲིས་རེད། དེ་འདྲས་དེ་བྲིས་དགོས་རེད་ཟེར་བ་རེད། དེ་འདྲས་མ་བྲིས་པ་ཡིན་ན། དེ་ནི་དེ་ཉིད་བློས་བསླངས་ཚེ། རྣམ་མཁྱེན་གྱི་དཀྱིལ་འཁོར་དེ་ཉིད་བློས་བསླངས་ཀྱི་དཀྱིལ་འཁོར་གྱི་སྐབས་སུ། བློས་བསླངས་ཟེར་དུས་སེམས་ཀྱི་ཡ་དཀྱིལ་འཁོར་ཁང་པ་ནང་བཞིན་རྡོག་རྡོག་ཁོ་རང་བཟོས་ཤེས་པའི་དཀྱིལ་འཁོར་དེ་ལ་བློས་བསླངས་ཀྱི་དཀྱིལ་འཁོར་ཟེར་བ་རེད། ཨ་ནི་ད་འདི་རེད་ཁ་སོ་རེད། རྣམ་མཁྱེན་དཀྱིལ་འཁོར་གྱི་འཁོར་གྱི་དབུ་ཕྱིར་བསྟན་པ་བྲིས་པ་ཡིན་ན་སྐྱོན་ཡོད་རེད་ཟེར། ག་རེ་སྐྱོན་ཡོད་རེད་ཟེར་ན། བློས་བསླངས། དེ་ནི་རྣམ་མཁྱེན་གྱི་དཀྱིལ་འཁོར་དེ་ཉིད་བློས་དཀྱིལ་འཁོར་ཁང་པ་ལྟ་བུ་ལ་ཡར་བསླངས་བཞེངས་པའི་སྐབས་སུ། ཨ་ནི་རྣམ་མཁྱེན་གྱི་འཁོར་གྱི་ལྷ་རྣམས་ཀྱི་དབུ་ཐུར་བསྟན་བྱུང་བའི་ཐུར་ལ་མ་བསྟན་པ་ཅིག་མགོ་གཞུག་ལོག་པ་ཅིག་མགོ་གཞུག་ལོག་བསྡད་པ་ཅིག་ཡོང་གི་རེད། དེ་ཡོང་སོང་ན་དེ་ནི་བཀྲ་མི་ཤིས་པ་ཡོང་གི་རེད་ཟེར་བ་རེད། ད་ཡིན་དུས་ག་འདྲ་བྱེད་དགོས་རེད་ཟེར་དུས། ཨ་ནི་རྣམ་མཁྱེན་གྱི་དཀྱིལ་འཁོར་གྱི་འཁོར་གྱི་ལྷ་ཡི་མགོ་དེ་ཚོ། ལྷ་གི་མགོ་དེ་ཚོ་དེ་ནི་ནང་དུ་བསྟན་པ་ཅིག་བྲིས་དགོས་རེད་ཟེར་བ་རེད། དེ་ནས་ད་བྲིས་དགོས་རེད་ཅེས་པ་རེད། ད་དེ་དུས་ད་བྱེད་དུས་རྣམ་མཁྱེན་གྱི་ད་གཙོ་བོ་འདི་རེད། རྣམ་མཁྱེན་གྱི་དཀྱིལ་འཁོར་གྱི་འཁོར་གྱི་ལྷ་དེ་ཚོ་ཁ་ཕྱིར་བསྟན་པ་བྲིས་པ་ཡིན་ན། བློས་བསླངས་ཀྱི་སྐབས་སུ་རྣམ་མཁྱེན་གྱི་དཀྱིལ་འཁོར་གྱི་ལྷ་དེ་ཚོ་ཁ་ཐུར་ལ་མར་མགོ་མཇུག་ལོག་པ་ཅིག་ཡོང་གི་ཡོད་དུས། ཨ་ནི་བཀྲ་མ་ཤིས་པ་ཡོད་རེད། བྱས་ཙང་རྣམ་མཁྱེན་གྱི་འཁོར་གྱི་ལྷ་དེ་ཚོ་ལྷ་མགོ་ནང་དུ་བསྟན་པ་ཅིག་བྲིས་དགོས་ཟེར་གི་རེད། ད་དེ་འདྲས་བྲིས་པ་ཡིན་ན། དེ་བྲིས་སྟངས་དེ་འདྲས་བྲིས་བསྡད་པ་ཡིན་ན་ཟེར་གི་རེད། དེ་ནས་དེ་འདྲས་བྲིས་བསྡད་པ་ཡིན་ན། དེ་ནི་ཞལ་གང་མགོ་མཇུག་ལྡོག་པ་ཡོང་གི་རེད་ཟེར། ཞལ་གང་ལ་ཡང་དེ་ནང་བཞིན་རྙོག་དྲ་ཡོང་གི་རེད་ཟེར། འོ་ན་གཞལ་ཡས་ཁང་ལ་ཡང་གཞལ་ཡས་ཁང་བྲིས་པའི་སྐབས་སུ་ཡང་། དང་པོ་མདའ་ཡབ་བྲིས། དེ་ནས་པུ་ཤུད་བྲིས། དེ་ནས་དྲ་བ་དང་དྲ་ཕྱེད་ལ་སོགས་པ་རྣམས་ནང་ནས་རིམ་བཞིན་བྲིས་ནས། ཨ་ནི་རྩིག་པ་ཕྱི་རོལ་ཀུན་གྱི་ཕྱི་རོལ་ཀུན་གྱི་ཕྱི་ལོགས་ཀུན་གྱི་ཕྱི་རུ་དེ་ནས་བྲིས་དགོས་པ། ཕྱི་རོལ་དུ་བྲིས་དགོས་པ་ཆགས་འགྲོ་གི་རེད་ཟེར་བ་རེད། དེ་མདའ་ཡབ་ཟེར་དེ་ཁང་ཐོག་གི་གྱང་འདྲ་བོ་དེ་རེད། དེ་ནས་པུ་ཤུད་ཟེར་ན་ཁང་པའི་ཆུ་སྐྱོར་འདྲ་བོ་དེ་རེད། དེ་ནས་མདའ་ཡབ་ལྟ་བུ་ད་འདི་རེད། འོ་ན་གཞལ་ཡས་ཁང་ལ་ཡང་། དེ་ནས་གཞལ་ཡས་ཁང་བྲིས་པའི་སྐབས་སུ་ཡང་། དང་པོར་ད་ནང་ནས་དང་པོར་ནང་ནས་རིམ་བཞིན་ནང་ནས་ཡར་ཁྱེར་འོང་ནས། དེ་གཞལ་ཡས་ཁང་བྲིས་པའི་སྐབས་སུ་ཡང་། དེ་ནང་ནས་དང་པོར་མདའ་ཡབ་བྲིས། དེ་ནས་པུ་ཤུད་བྲིས། དེ་ནས་དྲ་བ་བྲིས། དེ་ནས་དྲ་ཕྱེད་ལ་སོགས་པ་རིམ་བཞིན་བྲིས་ནས། རྩིག་པ་ཀུན་གྱི་ཕྱི་རོལ་དུ་རྩིག་པ་ཀུན་གྱི་མཐའ་ཕྱི་ལོགས་ལ་བྲིས་དགོས་པ་ཉིད་དུ་འགྱུར་གྱི་རེད་ཟེར་གྱི་རེད། དེ་གྱུར་སོང་ན་དེ་ནི་དེ་འདྲས་བྲིས་བཞག་པ་ཡིན་ན་དེ་ནི་བློས་བསླངས་ཀྱི་སྐབས་སུ་གཞལ་ཡས་ཁང་མགོ་མཇུག་ལྡོག་འགྲོ་གི་རེད་ཟེར་བ། དེ་ནི་ལྡོག་ནས་དེ་ནི་མགོ་མཇུག་ལྡོག་ནས་གཞལ་ཡས་ཁང་ཁ་ཐུར་བསྟན་བྱུང་བ་ཡིན་དུས་བཀྲ་མ་ཤིས་པ་དེ་ཁྱོད་ལ་ཡང་མཚུངས་ཀྱི་འདུག་ཟེར་བ་རེད། འོ་ད་འདི་ལ་དེ་ནས་རྟགས་ཆོས་དོན་གསུམ་བྲིས་པ་ཡིན་ན་ནི། འོ་ན་གཞལ་ཡས་ཁང་ལ་ཡང་ཟེར་ན་ཆོས་ཅན། དེ་ནས་མདའ་ཡབ་པུ་ཤུད་ལ་སོགས་པ་ནང་ནས་རིམ་བཞིན་བྲིས་ནས་ནི་རྩིག་པ་ཕྱི་རུ་གྲུབ་པར་འགྱུར་ཟེར་ན་ཐལ་བ། དེ་ནས་རྟགས་ཁ་བསྐངས་ནས། འོ་ན་གཞལ་ཡས་ཁང་བྲིས་པའི་སྐབས་སུ་ཡང་ཆོས་ཅན། དེ་ནང་ནས་ངེས་ལ་ཀྱང་ནང་ནས་དང་པོར་མདའ་ཡབ་པུ་ཤུད་དྲ་བ་དྲ་ཕྱེད་ལ་སོགས་པ་རིམ་པ་བཞིན་དུ་བྲིས་ནས་རྩིག་པ་ཀུན་གྱི་ཕྱི་རུ་བྲིས་དགོས་པར་གྱུར་པར་ཐལ། དེ་བྲིས་ཟེར་ཏེ་རྩིག་པ་ཕྱི་རུ་བྲིས་ཟེར་བྲིས་ཏེ་བ་བྲིས་རེད། བའུ་བ་ར་བཏགས་བྲ་བྲི་གུ་བྲི། འའུ་བ་ར་བཏགས་བྲ་གུ་བྲི་བྲིས། འདི་བྲིས་པ་གི་ཚིག་དེ་མ་རེད། དེ་ནས་མདའ་ཡབ་དང་པུ་ཤུད་ལ་སོགས་པ་རིམ་བཞིན་བྲིས་ནས་ནི་རྩིག་པ་ཀུན་གྱི་ཕྱི་རུ་བྲིས་དགོས་པར་གྱུར་པར་ཐལ་ཟེར་བ་རེད། གང་ཡིན་ཟེར་ན། དེ་ལྟར་མ་ཡིན་པར་རྩིག་པ་ནང་ནས་དེ་ལྟར་མ་ཡིན་པ་བྱས་ཙང་དེ་ལྟར་མ་ཡིན་པར། དེ་ནས་དེ་ལྟར་མ་ཡིན་པར་དེ་ནས་རྩིག་པ་ནང་ནས་རིམ་བཞིན། རྩིག་པ་ནང་བཞིན་རིམ་དེ་ལྟར་མ་ཡིན་པར་རྩིག་པ་ནང་བཞིན་རིམ་བཞིན་བྲིས་པ་ཡིན་ན། ཨ་ནི་བློས་བསླངས་ཀྱི་སྐབས་སུ་གཞལ་ཡས་ཁང་མགོ་མཇུག་ལྡོག་ནས་གཞལ་ཡས་ཁང་ཁ་ཐུར་དུ་བསྟན་པ་ལྟ་བུ་བྱུང་བ་ཡིན་དུས་བཀྲ་མ་ཤིས་པ་ཁྱོད་ལ་ཡང་མཚུངས་པའི་ཕྱིར་ཟེར་བ་རེད། འོ་འདི་བར་དུ་ཐལ་འགྱུར་གཅིག་ཕྱིན་པ་རེད། ད་དེ་ནས་དེ་ལྟར་བྱས་ཀྱང་ད་དེ་ལ་ཁོས་འདོད་ལན་སྤྲད་པ་རེད། འོ་ད་ད་རང་ཡིན་ཟེར་བ་རེད། ཨ་ནི་ དེ་ག་སོ་རེད་ནི། ནང་ནས་དེ་ག་སོ་དེ། དེ་མདའ་ཡབ་དང་པུ་ཤུད་ལ་སོགས་པ་དང་ནང་ནས་བྲི་དགོས་པ་དེ་ལ་ཐལ་འགྱུར་དེ་ལ་འདོད་ལན་སྤྲད་ཀྱི་ཡིན་ཟེར་གོ་རེད། འདོད་ལན་སྤྲད་ན་ཡང་ཁྱོད་ལ་སྐྱོན་ཡོང་གི་རེད་ཟེར་བ་རེད། དེ་ལྟར་བྱེད་ཀྱང་ད་འདོད་ལན་སྤྲད་པ་ཡིན་ན་ཡང་གཞལ་ཡས་ཁང་གི་སྟེང་དུ་འོག་གཞི་བྱུང་བ་ཡིན་དུས་དེ་ནས་འོག་གཞི་བྱུང་བ་ཡིན་དུས་ཟེར་བ་རེད། དེ་ནས་དེ་རེད་བ། འོག་གཞི་བྱུང་བ་ཡིན་དུས་དེ་ནས་རྣམ་མཁྱེན་གྱི་དཀྱིལ་འཁོར་བྲིས་པའི་སྐབས་སུ་ལྷ་དང་། གཞལ་ཡས་ཁང་སོགས་ཀྱི་མཚན་མ་གཏན་ནས་མེད་པར་ཨ་ནི་ཁྱོད་ཀྱི་ལུགས་ལ་འོག་གཞི་ཁོ་ན་བྲི་དགོས་པའི་སྐྱོན་དུ་གྱུར་གྱི་རེད་ཟེར་བ། འོག་གཞི་ཁོ་ན་བྲིས་ཟེར་ཏེ་ཡང་འདི་བ་བྲིས་རེད། འ་བྲིས་མ་རེད། བ་བྲིས་བྲི་དགོས་པར་གྱུར་ཟེར་བ་རེད། ད་འདི་ལ་རྟགས་ཆོས་དོན་གསུམ་བསྒྲིགས་བཞག་པ་ཡིན་ན་ནི་དེ་ནས་ག་འདྲ་བྱེད་ཟེར། རྟགས་ཆོས་ཆོས་ཅན་ག་འདྲ་བྱེད་ཟེར་དུས་ཆོས་ཅན་གྱི་ཁ་བསྐང་། ལྷ་སོགས་མཚན་མ་གཏན་མེད་འོག་གཞི་ཁོ་ན་བྲི་དགོས་འགྱུར་ཟེར་ན་ཐལ་བ། དེ་ནས་དེ་ལྟར་བྱེད་ཀྱང་གཞལ་ཡས་ཀྱི་སྟེང་དུ་འོག་གཞི་འབྱུང་བའི་ཕྱིར་ཟེར་ཏེ་རྟགས་རེད། དེ་ནས་རྣམ་མཁྱེན་གྱི་དཀྱིལ་འཁོར། ཁྱེད་ཀྱི་ལུགས་ལ་འོ་ན་ཆོས་ཅན་ཁ་བསྐང་འོ་ན་ཁྱོད་ཀྱི་ལུགས་ལ་ཡང་ཆོས་ཅན་ཟེར་གི་རེད། ལྷ་སོགས་མཚན་མ་གཏན་མེད་པར་འོག་གཞི་ཁོ་ན་བྲི་དགོས་གྱུར་ཏེ་སྟེ། རྣམ་མཁྱེན་གྱི་དཀྱིལ་འཁོར་བྲིས་པའི་སྐབས་སུ་ལྷ་དང་གཞལ་ཡས་ཁང་སོགས་ཀྱི་མཚན་མ་གཏན་ནས་མེད་པར་ཨ་ནི་འོག་གཞི་ཁོ་ན་བྲི་དགོས་པའི་སྐྱོན་ཡོད་པར་ཐལ་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན་དེ་ལྟར་བྱེད་ཀྱང་། དེ་ལྟར་འདོད་ལན་སྤྲད་པ་ཡིན་ན་འདོད་ལན། དེ་ལྟར་དེ་ནི་དེ་ལྟར། དེ་ལྟར་འདོད་ལན་སྤྲད་པ་ཡིན་ན་ཡང་གཞལ་ཡས་ཁང་གི་སྟེང་དུ་ཁྱེད་ཀྱི་ལུགས་ལ་འོག་གཞི་ཁོ་ན་བྱུང་བའི་ཕྱིར་ཟེར་བ་རེད། འོ་འདི་ཅི་འདི་བར་དུ་ཕྱིན་པར་རྟགས་ཆོས་དོན་གསུམ། ད་ཡང་ཐལ་འགྱུར་གཞན་དག་རེད། གཙོ་ཤེར་བསྟན། གཙོ་ཤེར་ལས་ཤར་བསྟན་བྲིས་ན་ནི་བློས་བསླངས་ཚེ་ན་ནུབ་བསྟན་འགྱུར། ནུབ་བསྟན་བྲིས་ན་དེ་འདྲ་བའི་དཀྱིལ་འཁོར་རྒྱ་ཕིབས་སུ་ཡིས་བྱེད་བར་དུ་ཐལ་འགྱུར་གཉིས་ཕྱིན་པ་རེད། འདི་ལ་གཙོ་ཤེར་ཤར་བསྟན་བྲིས་ན་ནི་ཟེར། བྲིས་ཟེར་ཏེ་འ་བྲིས་མ་རེད། བ་བྲིས་རེད། བྲིས་ན་ནུབ་བསྟན་འགྱུར་ཟེར་བ་རེད། ནུབ་བསྟན་བྲིས་ན་ཟེར་འདི་བྲིས་དེ་ཡང་འ་བྲིས་མ་རེད། བ་བྲིས་རེད། ད་འདི་ལ་དྲི་བ་སྔ་ཕྱི་གཉིས་ཡོད་རེད་བ། རྣམ་མཁྱེན་ལ་གཙོ་བོའི་ཞལ་ཤར་དུ་བསྟན་པ་བྲིས་ཀྱི་ཡོད་དམ། ཨ་ནི་ནུབ་ཏུ་བསྟན་པ་བྲིས་ཀྱི་ཡོད་ཟེར་བ་རེད། ད་རྣམ་མཁྱེན་གྱི་དཀྱིལ་འཁོར་བྲིས་པའི་སྐབས་སུ་དེ་ནི་ཁྱེད་རང་གིས་ང་ཚོའི་ཕར་ལ་དྲི་བ་གཉིས་བཏང་གི་ཡིན་ཟེར་བ་རེད། རྣམ་མཁྱེན་གྱི་དཀྱིལ་འཁོར་བྲིས་པའི་སྐབས་སུ་གཙོ་བོའི་ཞལ་དེ་ཤར་ལ་བསྟན་པ་བྲིས་ཀྱི་ཡོད་དམ། ཡང་ན་ནུབ་ལ་བསྟན་པ་བྲིས་ཀྱི་ཡོད་ཟེར་བ་རེད། དྲི་བ་དང་པོ་ལྟར་ན་ཡང་སྐྱོན་ཡོད་རེད། གཉིས་པ་ལྟར་ན་ཡང་སྐྱོན་ཡོད་རེད་ཟེར། ད་དྲི་བ་དང་པོ་ལྟར་རེད། གཙོ་ཤེར་རྣམ་མཁྱེན་ཤར་བསྟན་བྲིས་ན་ནི། རྣམ་མཁྱེན་བྲིས་པའི་སྐབས་སུ་གཙོ་བོའི་ཞལ་དེ་ཤར་ལ་བསྟན་པ་བྲིས་ཀྱི་ཡིན་ལབ་པ་ཡིན་ན། དེ་ནི་སྐྱོན་ཡོད་རེད། ད་འདི་ཆོས་ཅན་ལ་བཞག་ཡིན་ན་འདི་སྐྱོན་ཆེན་པོ་ཡོད་རེད་ཟེར། ག་རེ་ཟེར། འོ་ན་ཁྱེད་ཀྱི་ལུགས་ལ་བློས་བསླངས་ཀྱི་ཚེ་གཙོ་བོའི་ཞལ་དེ་ནུབ་བསྟན་ཉིད་དུ་གྱུར་འགྲོ་གི་རེད་ཟེར་བ་རེད། འོ་དེ་ད་ཆོས་ཅན་རྟགས་ཆོས་དོན་གསུམ་ན་ནི་གཙོ་ཤེར་ཤར་བསྟན་ཡིས་བྲིས་ན་ནི་ཟེར་ན་ཆོས་ཅན། དེ་ནས་ཡང་ན་དེ་རེད། གཙོ་ཤེར་ཤར་བསྟན་བྲིས་ན་ནི་ཟེར་ན་རྟགས། ཆོས་ཅན་ཁ་བསྐང་བློས་བསླངས་ཚེ་ནུབ་བསྟན་ཁོ་ན་གྱུར་ཟེར་ཏེ། དེ་ནས་ཐལ་བ་རེད། འོ་ན་ཁྱེད་ཀྱི་ལུགས་ལ་ཆོས་ཅན། དཀྱིལ་འཁོར་བློས་བསླངས་པའི་ཚེ་ན་གཙོ་བོའི་ཞལ་ནུབ་བསྟན་ཁོ་ནར་གྱུར་པར་ཐལ། ག་རེ་ཟེར་ན་རྣམ་མཁྱེན་གྱི་དཀྱིལ་འཁོར་བྲིས་པའི་སྐབས་སུ་གཙོ་བོའི་ཞལ་དེ་དེ་ནི་ཤར་བསྟན་བྲིས་དགོས་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར་བ་རེད། ད་དྲི་བ་གཉིས་པ་ལྟར་དུ་ནུབ་བསྟན་བྲིས་ན། རྣམ་མཁྱེན་གྱི་དཀྱིལ་འཁོར་བྲིས་པའི་སྐབས་སུ་གཙོ་བོའི་ཞལ་དེ་ནུབ་བསྟན་དུ་བྲིས་ཀྱི་ཟེར་བ་ཡིན་ན་ཟེར་བ་རེད། ད་དེ་ནས་རྒྱ་བོད་སུ་གང་གི་ལུགས་ལ་དེ་འདྲ་མ་བྱུང་བ་རེད་ཟེར་བ་དེ་མ་འགྲིག་པ་ཆགས་རེད། དེ་བྲིས་ན་ཟེར། དེ་ནུབ་བསྟན་བྲིས་པ་ཡིན་ན། དེ་འདྲ་བའི་གཙོ་བོའི་ཞལ་ནུབ་བསྟན་དེ་འདྲ་བྲིས་པའི་དཀྱིལ་འཁོར་གཅིག་རྒྱ་བོད་སུས་བྱས། རྒྱ་བོད་མཁས་པ་སུས་བྲིས་པ་རེད། སུ་གང་གིས་བྲིས་ལས་སུ་གང་གིས་མ་བྲིས་པ་དུ་འགྲིག་ཡོད་མ་རེད་ཟེར་བ་རེད། ད་འདི་ལ་རྟགས་ཆོས་དོན་གསུམ་ལ་ནུབ་བསྟན་བྲིས་ན་ཟེར་ན་རྟགས། དེ་ནས་ཐལ་བ་ཁ་བསྐང་བ་དེ་རེད། དེ་འདྲ་བའི་ནུབ་བསྟན་བྲིས་ན་ཟེར་ན་རྟགས། དེ་འདྲ་བའི་དཀྱིལ་འཁོར་ཟེར་ན་སུས་བྱས། དེ་འདྲ་བའི་ད་ནུབ་བསྟན་བྲིས་ན་ཟེར་ན་རྟགས་བྱས། དེ་འདྲ་བའི་དཀྱིལ་འཁོར་ཟེར་ན་ཆོས་ཅན་བྱས། རྒྱ་སྤོས་སུ་ཡིས་བྱས་ཟེར་ན་དེ་ནི་ཐལ་བ་རེད། ད་དེ་འདྲ་བའི་དཀྱིལ་འཁོར་ཏེ། དེ་ནི་རྣམ་མཁྱེན་བྲིས་པའི་སྐབས་སུ། དཀྱིལ་འཁོར་གྱི་གཙོ་བོའི་ཞལ་ནུབ་བསྟན་བྲིས་པ་དེ་འདྲའི་དཀྱིལ་འཁོར་ཆོས་ཅན་ཟེར་དགོས་རེད། དེ་ནི་རྒྱ་སྤོས་སུས་བྱས་ཟེར་ན་རྒྱ་གར་གྱི་མཁས་པ་དང་བོད་ཀྱི་མཁས་པ་སུ་གང་གིས་མ་བྱས་པར་ཐལ། སུ་གང་གི་ལུགས་ལ་ཡང་མེད་པར་ཐལ་ཟེར་བ། ག་རེ་ཟེར་ན་རྣམ་མཁྱེན་གྱི་དཀྱིལ་འཁོར་བྲིས་པའི་སྐབས་སུ་གཙོ་བོའི་ཞལ་དེ་ནུབ་བསྟན་བྲིས་དགོས་པ་ཁྱེད་རང་གིས་འདོད་པའི་ཕྱིར་ཟེར་དགོས་རེད། ཨོ་འདི་བར་དུ་ཕྱིན་པ་རེད། ད་དུང་ད་ཁ་སོ་རེད། ཐལ་འགྱུར་གཉིས་ཡོད་གསུམ་དུས་གཅིག་སྐྱོན་ཡོད་ཟེར་བ་དེ་ལ། འོག་གཞི་སྤྱི་གཙུག་བསྟན་ནས་ནི། ཕྱི་ནས་སློང་ན་མགོ་མཇུག་འགྱུར། ནང་ནས་སློང་ན་གཙོ་བོ་ལ། རྒྱབ་རྟེན་གསུམ་ལས་མ་འདས་པས། མ་འདས་པས་ཟེར་ཏེ་བར་དུ་དེ་ཐལ་འགྱུར་གསུམ་ཕྱིན་པ་རེད། གཞན་ཡང་ཨ་ནི་ཕྱོགས་སྔ་སྨྲ་བ་ཁྱེད་ཀྱི་ལུགས་ལ་ཟེར་བ། དེ་ནི་སྐྱོན་གསུམ་ཡོང་གི་འདུག་ཟེར་བ། འོག་གཞིར་ཟེར་ན། འོག་གཞི་ལ་ལྷ་རྣམས་ཀྱི་སྤྱི་གཙུག་བསྟན་ནས་བཞུགས་པའི་སྐྱོན། ཨ་ནི་དཀྱིལ་འཁོར་ཕྱི་ནས་དཀྱིལ་འཁོར་སློང་ན། དཀྱིལ་འཁོར་མགོ་མཇུག་ལྡོག་པའི་སྐྱོན་དུ་འགྱུར། ནང་ནས་དཀྱིལ་འཁོར་བློས་བསླངས་ན་གཙོ་བོ་ལ་འཁོར་རྣམས་རྒྱབ་བསྟན་པའི་སྐྱོན་གྱི་གསུམ་ལས་མ་འདས། རྒྱབ་བསྟན་པའི་སྐྱོན་ནི་གསུམ་ཡོང་གི་རེད་ཟེར་བ་རེད། ད་འདི་ལ་རྟགས་ཆོས་དོན་གསུམ་བསྒྲིགས་ན་ནི་དེ་ནས་ཁ་སོ་རེད། ཆོས་ཅན་ཐལ་བ་ཁ་བསྐང་རྒྱུ་རེད། ཆོས་ཅན་དུ་ཐལ་བ་ཁ་བསྐངས་ནས་དེ་ནས་འོག་གཞིར་སྤྱི་གཙུག་བསྟན་ནས་ནི། ཕྱི་ནས་སློང་ན་མགོ་མཇུག་འགྱུར། ནང་ནས་སློང་ན་གཙོ་བོ་ལ། རྒྱབ་རྟེན་གསུམ་ལས་མ་འདས་པས་ཟེར་ན་གསུམ་ཆར་རྟགས་རེད། ཐལ་བ་གསུམ་ཆར་ཐལ་བ་རེད། གསུམ་ཆར་རྟགས་རེད། འདི་གསུམ་རྟགས་ཤེས། ད་ཡིན་དུས་ཆོས་ཅན་ཁ་བསྐངས་ནས། གཞན་ཡང་སྐྱོན་གཞན་འབྲུག་སྒྲ་སྨྲ་བ་ཁྱེད་ཀྱི་ལུགས་ལ་ཆོས་ཅན། ཨ་ནི་འོག་ནས་བརྗོད་པའི་སྐྱོན་གསུམ་ཡོད་པར་ཐལ་ཟེར་བ་རེད། སྐྱོན་དང་པོ། འོག་གཞིར་སྤྱི་གཙུག་བསྟན་ནས་ནི། འོག་གཞི་ལ་ལྷ་རྣམས་ཀྱི་སྤྱི་གཙུག་བསྟན་ནས་བཞུགས་པའི་སྐྱོན། ཨ་ནི་ཕྱི་ནས་དཀྱིལ་འཁོར་བློས་བསླངས་ན། དེ་ནས་དཀྱིལ་འཁོར་མགོ་མཇུག་ལྡོག་པར་གྱུར་པའི་སྐྱོན། ནང་ནས་དཀྱིལ་འཁོར་བློས་བསླངས་ན་གཙོ་བོ་ལ་འཁོར་རྣམས་རྒྱབ་བསྟན་པ་གསུམ་ལ་རྒྱབ་བསྟན་པའི་སྐྱོན་གསུམ་ཡོད་པའི་ཕྱིར་ཟེར་བ་རེད། འོ་ད་འདི་བར་དུ་ཐལ་འགྱུར་བྱེད། ད་དེ་ནས་ད་དུང་མཇུག་སྡུད་ཀྱི་ཐལ་འགྱུར་འདི་ཚོ་རེད། དེ་ནས་འདི་འདྲའི་དཀྱིལ་འཁོར་ཡུལ་ཕྱོགས་དེ། གཙོ་འཁོར་ཀུན་གྱི་རྟེན་འབྲེལ་ལས། གནོད་ཕྱིར་རྒྱལ་པོའི་ཁྲིམས་ཡོད་ན། རྣམ་པ་ཀུན་ཏུ་དགག་པ་རེད་ཟེར་བ་རེད། ད་ལྟ་གོང་དུ་བཤད་པ་འདི་འདྲ་བའི་དཀྱིལ་འཁོར་བྲི་ལུགས་འདི་ཨ་ནི་ཡག་པོ་རྩ་ནས་ཡོད་མ་རེད་ཟེར་བ་རེད། གལ་སྲིད་འདི་འདྲའི་དཀྱིལ་འཁོར་ཡོད་པ་ཡིན་ན། དེ་ནས་ཡུལ་ཕྱོགས་དེ་རུ་གཙོ་བོ་དང་གཙོ་བོ་རྒྱལ་པོ་རེད། འཁོར་འབངས་མི་སེར་རེད། ཀུན་གྱི་རྟེན་འབྲེལ་ཕུན་སུམ་ཚོགས་པ་ལ་གནོད་པའི་ཕྱིར་ན། གལ་སྲིད་ལུང་པ་དེ་ལ་རྒྱལ་པོའི་ཁྲིམས་ཡོད་པ་ཡིན་ན། རྒྱལ་པོའི་ཆོས་ཀྱི་ཁྲིམས་ཡོད་པ་ཡིན་ན། རྣམ་པ་ཀུན་ཏུ་དགག་པ་རེད། དུས་རྣམ་པ་ཀུན་ཏུ་དེ་འདྲའི་དཀྱིལ་འཁོར་དེ་ཨ་ནི་བྲིས་བཅུག་གི་ལས་འགུལ་དེ་མཚམས་འཇོག་བྱེད་དགོས་བྱེད་པའི་བཀའ་བཏང་དགོས་ཀྱི་རེད་ཟེར་བ་རེད། ད་འདི་ལ་རྟགས་ཆོས་དོན་གསུམ་བསྒྲིགས་པ་ཡིན་ན་ནི། རྒྱལ་པོའི་ཁྲིམས་ཡོད་ན་ཆོས་ཅན། རྣམ་པ་ཀུན་ཏུ་དགག་པ་རེད་ཟེར་ན་ཐལ་བ། དེ་ནས་དེ་འདྲའི་དཀྱིལ་འཁོར་ཡུལ་ཕྱོགས་དེའི་གཙོ་འཁོར་ཀུན་གྱི་རྟེན་འབྲེལ་ལ་གནོད་ཕྱིར་བར་དུ་རྟགས་རེད། ཨ་ནི་རྒྱལ་པོའི་ཁྲིམས་ཡོད་ན་སྟེ། ཨ་ནི་མཁས་པ་རྣམས་ལ་ལུང་རིགས། ཆོས་ཅན་སྐྱེ་བའི་རྒྱལ་པོ་ལ་ཆོས་ལྡན་གྱི་ཁྲིམས་ཡོད་ན་ཆོས་ཅན་ཟེར་བ་རེད། རྣམ་པ་ཀུན་ཏུ་དགག་པ་རེད་ཟེར་ན། དེ་ནི་དེ་འདྲའི་དཀྱིལ་འཁོར་དེ་མཐའ་གཅིག་ཏུ་ཨ་ནི་མཁས་པ་དང་རྒྱལ་པོ་མཉམ་འཛོམས་ཐོག་ནས་དགག་དགོས་པ་ཡིན་པར་ཐལ་ཟེར། ག་རེ་ཟེར་ན། དེ་ནི་དེ་འདྲའི་དཀྱིལ་འཁོར་དེ་བཀག་མ་ཐུབ་པ་ཡིན་ན། དེ་འདྲའི་དཀྱིལ་འཁོར་ལ་བརྟེན་ནས་ཡུལ་ཕྱོགས་དེ་དང་དེའི་ནང་དུ་ཡོད་པའི་གཙོ་བོ་རྒྱལ་པོ་དང་འཁོར་འབངས་མི་སེར་ཀུན་གྱི་ཕུན་སུམ་ཚོགས་པའི་རྟེན་འབྲེལ་དེ་འབྱུང་བ་ལ་དུས་རྣམ་པ་ཀུན་ཏུ་དེ་འདྲའི་དཀྱིལ་འཁོར་གྱིས་གནོད་པའི་ཕྱིར་ཟེར་བ་རེད། འོ་འདི་རེད། ད་དེ་ནི་འདི་ལ་སྐྱོན་ཐ་མ་འདི་རེད། ལོགས་ལ་དཀྱིལ་འཁོར་བྲིས་པ་ལ། བློས་བསླངས་ཚེ་ན་ཇི་ལྟར་འགྱུར། དེ་གཅོད་པའི་ཐབས་སུ་ནི། བྲི་ལུགས་ཅི་ཡིན་སྨྲ་དགོས་སོ། ཐལ་འགྱུར་གཅིག་རེད། དེ་ནི་ཐ་མ་དེ། དེ་ནི་བློས་བསླངས་ཡིན་ནའི་རེད། དེ་ནི་ཁ་སོ་རེད། ས་ལ་བཀྲམ་ནའི་རེད། རྩིག་པ་ལ་བྲིས་ནའི་རེད། རྣམ་མཁྱེན་ལ་ནི་རྣམ་མཁྱེན་དཀྱིལ་འཁོར་ཡང་ཚང་མ་བྲི་ལུགས་གཅིག་པ་རེད་བཤད་རྒྱུ་རེད་འདི་ལ། བྱས་ན་ལོགས་ལ་དཀྱིལ་འཁོར་བྲིས་པ་ལ་འདི་བྲིས་དེ་ཡང་ དེ་བ་བྲིས་མ་རེད། བ་བྲིས་རེད། བློ་གླེང་ཚེ་ན་ཇི་ལྟར་འགྱུར། བཟླས་བརྗོད་ཀྱི་ཐབས་ནི་བྲིས་ལུགས་ཅི་ཡིན་སྨྲ་དགོས། འདི་བྲིས་དེ་ཡང་འ་བྲིས་མ་རེད། བ་བྲིས་རེད། ལོགས་ལ་དཀྱིལ་འཁོར་བྲིས་པ་ལ་ཟེར། རྩིག་པའི་ལྡེབས་ལ་དཀྱིལ་འཁོར་བྲིས་པའི་སྐབས་སུ་ཡང་ཟེར་བ་རེད། དེ་ནས་དེ་ལོགས་ལ་དཀྱིལ་འཁོར་བྲིས་པ་ལ། རྩིག་པ་ལ་དཀྱིལ་འཁོར་བྲིས་པའི་སྐབས་སུ་ཡང་ཟེར་བ་རེད། ཁྱེད་རང་ལྟར་ན། དཀྱིལ་འཁོར་བློས་བསླངས་པའི་ཚེ་ན་ཇི་ལྟར་གྱུར། ཇི་ལྟར་གྱུར་ཟེར་ན། དེ་ནས་ལྷ་རྣམས་ཀྱིས་འདི་ཇི་ལྟར་གྱུར་ཟེར་ན། དེ་ནས་དེ་ལྷ་རྣམས་ཀྱི་ཞལ་འཕྲེད་ལ་བསྟན་པ་མ་གཏོགས་འགྲོ་ས་རྩ་ན་མེད་པ་ཡིན་དུས། དེ་སྤྱོད་པ་ཡིས་ལྷ་རྣམས་འཕྲེད་ལ་ཞལ་བསྟན་པ་ལ་སོགས་པ་དེ་སྤྱོད་པའི་སྒོ་ནས། སྤྱོད་པའི་སྒོ་ནས་བྲི་ལུགས་ཅི་ཡིན་སྨྲ་དགོས་སོ། དཀྱིལ་འཁོར་བྲི་ལུགས་གསར་བ་དེ་ཁྱེད་ཀྱི་ལུགས་ལ་ངེས་པར་དུ་ཤེས་དགོས་ཀྱི་རེད་ཟེར་གྱི་རེད། ད་ཁོ་རང་ལྟར་བྱས་པ་ཡིན་ན། ཁོ་རང་ལྟར་བྱས་པ་ཡིན་ན་གང་ལྟར་ཡང་དེ་ནས་ག་སོ་རེད། རྩིག་པ་ལ་དེ་ནས་དཀྱིལ་འཁོར་བྲིས་པའི་སྐབས་སུ་ལྷ་གི་དེ་ནས་ཞལ་དེ་འཕྲེད་ལ་བསྟན་པ་ཅིག་མ་གཏོགས་འགྲོ་ས་མེད་པ་རེད། དེ་འདྲས་མ་ཡིན་པའི་ཐབས་ཤེས་ཁྱེད་ལ་ག་རེ་ཡོད་ཟེར་གྱི་རེད། བྱས་ཙང་ལོགས་ལ་དཀྱིལ་འཁོར་བྲིས་པ་ལ་ཟེར། ཆོས་ཅན། བློས་བསླངས་ཚེ་ན་ཇི་ལྟར་གྱུར་ཟེར་ན། དེ་ནས་རྟགས། དེ་སྤྱོད་པ་ཡི་ཐབས་སུ་ནི་བྲི་ལུགས་ཅི་སྨྲ་དགོས་སོ་ཟེར་ན་ཐལ་བ་རེད། ཨ་ནི་ལོགས་ལ་དཀྱིལ་འཁོར་བྲིས་པ་ལ་དེ། རྩིག་པ་ལ་དཀྱིལ་འཁོར་བྲིས་པའི་སྐབས་སུ་ཡང་ཆོས་ཅན་ཟེར། དེ་སྤྱོད་པ་ཡི་ཐབས་སུ་ནི་བྲི་ལུགས་ཅི་ཡིན་སྨྲ་དགོས་སོ་སྟེ། བློས་བསླངས་ཚེ་ལྷ་རྣམས་ཀྱི་ཞལ་འཕྲེད་ལ་བསྟན་པ་དེ་སྤྱོད་པའི་བྲི་ལུགས་ཁྱོད་ཀྱིས་ད་སྨྲ་དགོས་པ་ཡིན་པར་ཐལ་ཟེར། ག་རེ་ཟེར་ན། བློས་བསླངས་ཚེ་ན་ཇི་ལྟར་གྱུར་ཏེ། ཁྱེད་རང་ལྟར་ན་དེ་ནས་བློས་བསླངས་ཀྱི་སྐབས་སུ། དེ་ནས་ལྷ་རྣམས་ཞལ་འཕྲེད་བསྟན་མ་གཏོགས་རྩ་བ་ནས་འགྲོ་ས་མེད་པ་ཡིན་པའི་ཕྱིར་ཟེར་བ་རེད། དེ་ནས་ཐ་མའི་སྡོམ་འདྲ་བོ་དེ་འདི་རེད། དེས་ན་ས་ལ་འགྲེམ་པའམ། ལོགས་ལ་འགྲེམས་སམ་རྣམ་མཁྱེན་ལ། ལྡོག་པ་གང་ཞིག་ཡིན་རུང་རུང་། བྲི་ལུགས་ཁྱད་མེད་ཤེས་དགོས་སོ། འདི་བྲི་ལུགས་དེ་ཡང་དེ་རེད། འ་བྲིས་མ་རེད། བ་བྲིས་རེད། དྲི་མེད་ཤེས་དགོས་སོ། ད་དེས་ན་ས་བཞེད་ལུགས་མི་མཐུན་པར་བསྟན་ཟིན་པ་རྒྱུ་མཚན་དེས་ན། དེ་ནས་ཁོ་བོ་ཅག་རྣམས་ཀྱི་ལུགས་ལ་དཀྱིལ་འཁོར་ས་ལ་བཀྲམ་པ་ཡིན་ནའི་རེད། དེ་ནས་དཀྱིལ་འཁོར་ས་ལ་བཀྲམ་པའི་བྲི་ལུགས་ཡིན་ནའི་རེད། ལོགས་ལ་འགྲེམས་སམ་སྟེ། རྩིག་པ་ལ་བྲིས་པའི་རྩིག་པ་ལ་དཀྱིལ་འཁོར་བྲིས་པའི་བྲི་ལུགས་ཡིན་ནའི་རེད། རྣམ་མཁྱེན་ལ་ལྡོག་པ་སྟེ་རྣམ་མཁྱེན་གྱི་དཀྱིལ་འཁོར་བྲིས་པ་ཡིན་ནའི་རེད། གང་ལྟར་འདི་འདྲའི་དཀྱིལ་འཁོར་གང་འདྲ་ཞིག་བྲིས་པ་ཡིན་ན་ཡང་། བྲི་ལུགས་ཁྱད་མེད་ཤེས་དགོས། བྲི་སྟངས་གཅིག་པ་གཅིག་རྐྱང་རེད་ཟེར། བྲི་སྟངས་གཅིག་པ་གཅིག་རྐྱང་མ་གཏོགས་ཨ་ནི་འགྲོ་ཡོང་ས་ཡོད་མ་རེད་ཟེར་བ་རེད། ད་འདི་ལ་རྟགས་ཆོས་དོན་གསུམ་བསྒྲིགས་པ་ཡིན་ན་ནི་འདི་རེད། ག་སོ་རེད། དེ་ནས། དེས་ན་ས་ལ་བཀྲམ་པའམ་ལོགས་ལ་འགྲེམས་སམ་རྣམ་མཁྱེན་ལ། ལྡོག་པ་གང་ཞིག་ཡིན་ཡང་རུང་བར་དུ་ཆོས་ཅན། བྲི་ལུགས་ཁྱད་མེད་ཤེས་དགོས་སོ་ཟེར་ན། དེ་ནས་ཐལ་བ་དང་རྟགས་རེད། བྱས་ཙང་དེ་ནས་བཞེད་ལུགས་མི་མཐུན་པར་བསྟན་ཕུལ་ཟིན། དེས་ན་ཁོ་བོ་ཅག་རྣམས་ཀྱི་ལུགས་ལ། ས་ལ་བཀྲམ་པའམ་དཀྱིལ་འཁོར། ས་ལ་བཀྲམ་པའི་དཀྱིལ་འཁོར་བྲིས་པའམ། ལོགས་ལ་འགྲེམས་སམ་སྟེ་རྩིག་པ་ལ་དཀྱིལ་འཁོར་བྲིས་པའི་བྲི་ལུགས་ཡིན་ནའི་རེད། རྣམ་མཁྱེན་ལ་ལྡོག་པ་སྟེ་རྣམ་མཁྱེན་གྱི་དཀྱིལ་འཁོར་བྲིས་པའི་བྲི་ལུགས་ཡིན་ནའི་རེད། དེ་འདྲ་བའི་དཀྱིལ་འཁོར་རྣམས་སུ་གང་ཞིག་ཡིན་ཡང་རུང་ཆོས་ཅན། རུང་བ་ཆོས་ཅན་ཟེར་བ། བྲི་ལུགས་ཁྱད་མེད་ཤེས་དགོས་ཟེར། ཁྱེད་གསུམ་ཀ་ལ་བྲི་ལུགས་ཁྱད་པར་མེད་པ་ཤེས་དགོས་པར་ཐལ་ཟེར། རྒྱུ་མཚན་ག་རེ་ཟེར་ན། དཀྱིལ་འཁོར་དེ་གསུམ་ཀ་ལ་བློས་བསླངས་ཀྱི་དོན་གཅིག་ཏུ་བབས། སློང་ཚུལ་ཡང་དེ་ནས་ནང་ནས་སློང་བ། སློང་ཚུལ། དཀྱིལ་འཁོར་བློས་སློང་ཚུལ་ཡང་དེ་ནས་བློས་ནང་ནས་སློང་བ་ཁོ་ན་ཡིན་པའི་ཕྱིར་ཟེར་བ་རེད། འོ་ད་འདི་བར་དུ་དེ་ནས་འདི་རེད། ཁ་སང་ས་བཅད་དང་པོ། ས་བཅད་དང་པོ་མགོ་མཇུག་ལྡོག་པ་དགག་པ་ཟེར་གི་རེད། ད་གཉིས་པ་དེ་ནས་མདུན་རྒྱབ་ལྡོག་པ་དགག་པ་རེད། དེ་ལ་འདོད་པ་བརྗོད་པ་དེ་དགག་པ་གཉིས་ཡོད་པའི་ནང་ནས་དང་པོ། སྨན་བླའི་ཕོ་བྲང་ཞེས་བྱ་བར། དཀྱིལ་འཁོར་ལྷ་རྣམས་ཙཀ་ལིར། བྲིས་པ་ཁ་ཆེ་བལྟས་ནས་ནི། དེ་ནས་མཆོད་རྟེན་བང་རིམ་ལྟ་བུར་བྱས། རྨི་ལམ་མཛེས་པ་ལྟར་སྣང་བའི། མྱང་ཞབས་གཙང་གི་ཕྱོགས་འདི་ལྟར། འདིའང་མྱང་སྟོད་སྒོམ་ཆེན་གྱི་ཉམས་སྣང་ལས་བྱུང་ཡིན་པར་གྲགས། བར་དུ་འདོད་པ་བརྗོད་པ་རེད། སྨན་བླའི་ཕོ་བྲང་། ད་སྨན་བླའི་དཀྱིལ་འཁོར་འདྲ་བོ་རེད། སྨན་བླའི་ཕོ་བྲང་། མིང་ལ་སྨན་བླའི་ཕོ་བྲང་། སངས་རྒྱས་སྨན་གྱི་བླའི་དཀྱིལ་འཁོར། སྨན་བླའི་ཕོ་བྲང་། མིང་ལ་སྨན་བླའི་ཕོ་བྲང་ཞེས་ཟེར་མཁན་གྱི། དེ་ནས་སངས་རྒྱས་སྨན་བླའི་དཀྱིལ་འཁོར་གྱི་ལྷ་རྣམས་ཙཀ་ལིར་བྲིས་པ། ཙཀ་ལི་ཟེར་ན་ ལྷ་ལ་སོགས་པ་རི་མོར་བྲིས་བཞག་པའི་ཤོག་གུ་ཆུང་ཆུང་ཤོག་ལྷེ་ཆུང་ཆུང་དེ་ཚོ་ལ་ཟེར་གི་ཙཀ་ལི། དེ་གྲུ་བཞི་ཡོང་གི་རེད། ད་གྲུ་བཞི་དེ་བྲིས་པ་རེད། ཤོག་གུ་གྲུ་བཞི་གྲུ་བཞི་ཆུང་ཆུང་དེ་སྟེང་དུ་ཨ་ནི་སྨན་བླའི་ལྷ་རྣམས་བྲིས་བཞག་པ་ལ་ཙཀ་ལི་ཟེར་གི་རེད་བ། ཙཀ་ལི་ཟེར་ནམ་རྒྱུན་རྒྱ་གར་གྱི་ཚིག་རེད། ད་ལྷ་ཡིན་ནའི་རེད། ལྷ་ལ་སོགས་པ་ཡིན་ནའི་རེད། དེ་ནས་མཚོན་བྱེད་ནི་བཀྲ་ཤིས་རྟགས་བརྒྱད་ལ་སོགས་པ་ཡིན་ནའི་རེད། དེ་རི་མོར་བྲིས་པའི་ཤོག་ལྷེ་ཆུང་ཆུང་ལ་ཙཀ་ལི་ཟེར་གི་རེད་བ། ད་ཡིན་དུས་དེ་ནས་སྨན་བླའི་ཕོ་བྲང་ཞེས་བྱ་བ་ཟེར། མིང་ལ་སྨན་བླའི་ཕོ་བྲང་ཟེར་གི་འདུག་ཟེར་བ་རེད། འདི་སྨན་བླའི་ཕོ་བྲང་དེ་ག་འདྲ་རེད་ཟེར་བ་རེད། ད་འདི་སྨན་བླའི་ཕོ་བྲང་ཟེར། མིང་ལ་སྨན་བླའི་ཕོ་བྲང་ཡིན་ཟེར་གི་འདུག་ཟེར་བ་རེད། ད་སྨན་བླའི་ཕོ་བྲང་དེ་ག་འདྲ་ཅིག་རེད་ཟེར་ན། སྨན་བླའི་དཀྱིལ་འཁོར་གྱི་ལྷ་རྣམས་དེ་ནས་ཙཀ་ལི་རེ་གྲུ་བཞི་གྲུ་ཆུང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 ་དེ་འདྲ་ལ་བྲིས་པ་རྣམས་ཚང་མ་གི་ཙཀ་ལི་ཚང་མ་ཁ་ཕྱི་རོལ་ཕར་བསྟན་ནས། ད་ཙཀ་ལི་གྲུ་བཞི་གྲུ་བཞི་ཚང་མ་ཁ་ཕྱི་ལོགས་ལ་ཕར་བསྟན་ནས། ཨ་ནི་ཡ་གཅིག་གི་སྟེང་ནས་གཅིག་བརྩིགས་ནས་མཆོད་རྟེན་གྱི་བང་རིམ་ལྟ་བུར་བྱེད་ཀྱི་འདུག་མཆོད་རྟེན་གྱི་བང་རིམ་ལྟ་བུར་མཆོད་རྟེན་ནང་བཞིན་བཟོས་རེད། ད་འདི་སྨན་བླའི་ཕོ་བྲང་ཡིན་ཟེར་དགོས་རེད། དཔེར་ན་སྨན་བླའི་དཀྱིལ་འཁོར་གྱི་ལྷ་རྣམས་ཙཀ་ལིར་བྲིས། ཙཀ་ལི་གྲུ་བཞི་གྲུ་བཞི་དེ་འདྲ་བྲིས། ཨ་ནི་དེ་ཚོ་ཚང་མ་གཅིག་གི་སྟེང་ནས་གཅིག་བརྩིགས་ནས་ཡར་བརྩིགས་འདྲ་བརྩིགས་བྱས། དེ་ནས་མཆོད་རྟེན་བང་རིམ་ལ་ཡར་བརྩིགས་བྱས། ད་འདི་སྨན་བླའི་ཕོ་བྲང་ཡིན་ཟེར་གྱི་ཡོད་རེད་ཟེར་བ་རེད། ད་འདི་མིག་ལམ་མཛེས་པ་ལྟར་སྣང་བས་ཟེར་ན། ད་འདི་ཙཀ་ལི་ཕོ་བྲང་ཡིན་པའི་སྒྲུབ་བྱེད་རྣམ་དག་མེད་ན་ཡང་མིག་ལ་དེ་མཐོང་སྣང་ལ་མཛེས་པོ་འདྲ་པོ་ཡོད་རེད། མཛེས་པོ་འདྲ་ཡོད་པ་ཡིན་དུས་ཉང་ཞབས་གཙང་གི་ཕྱོགས་དེར་བརྩམས། ཉང་ཞབས་གཙང་གི་ཕྱོགས་གཙང་གི་ལུང་པ་ལ་ཉང་དང་ཞབས་ལ་སོགས་པ་ཡོད་རེད། དེ་ནས་ད་ཉང་ཞབས་གཙང་གི་ཕྱོགས་འདིར་དར་རེད་ཟེར་ན། གཙང་གི་ལུང་པའི་ནང་ཚན་དེ་ནས་ཉང་དང་ཞབས་ལ་སོགས་པའི་ཕྱོགས་འདིར་དེ་ནས་སྨན་བླའི་ཕོ་བྲང་ཟེར་བའི་ལུགས་སྲོལ་དེ་ཞེ་པོ་དར་བ་རེད་ཟེར་བ་རེད། དེ་འདྲའི་སྨན་བླའི་ཕོ་བྲང་དེའི་རྩ་བ་འབྱུང་ས་འདི་ཡང་ཉང་སྟོད་སྒོམ་ཆེན་ཟེར། ཉང་ལ་སྟོད་སྨད་གཉིས་ཡོད་རེད། ཉང་སྟོད་སྒོམ་ཆེན་གྱི་ཉམས་སྣང་ཟེར་ན་མཐོང་སྣང་ལས་གཟིགས་སྣང་ལ་དེ་འདྲ་བྱུང་བ་ཡིན་དྲག་གི་འདུག་ཟེར་བ་རེད། ད་འདི་སྨན་བླའི་ཕོ་བྲང་ཟེར། སྨན་བླའི་ཕོ་བྲང་དེ་ད་ཁོ་ཙཀ་ལི་རྐྱང་རྐྱང་བརྩིགས་བཞག་པ་རེད། ཙཀ་ལི་དེ་ཚོ་ནས་ཁ་ཕྱི་ལོགས་བསྟན་ནས། ཙཀ་ལི་ཁ་ཕྱིར་བསྟན། གཅིག་སྟེང་ནས་གཅིག་བཞག་གཅིག་སྟེང་ནས་གཅིག་བཞག་གྲུ་བཞི། ད་ཙཀ་ལི་དེ་ཚོ་ཁོ་རང་གྲུ་བཞི་རེད་དེ། དེ་ནས་ཤར་ལ་ཙཀ་ལི་གཅིག་ཁ་ཕྱི་ལོགས་བཞག་ནུབ་ལ་བཞག་བྱང་ལ་བཞག་ལྷོ་ལ་བཞག་དེའི་སྟེང་ལ་དེ་ནང་བཞིན་བརྩིགས། དེའི་ནང་ནས་བརྩིགས་བཞག་པ་རེད། དེ་བརྩིགས་འགྲོ་དུས་ནི་ད་སྨན་བླའི་དཀྱིལ་འཁོར་ཡིན་ཟེར་དགོས་རེད། དེ་དཀྱིལ་འཁོར་ཡིན་ཟེར་དུས། དེ་ནས་ད་སྨན་བླའི་གཞལ་ཡས་ཁང་ཡོད་རེད། འདི་ལ་གཞལ་ཡས་ཁང་ཡོད་རེད། དེ་ནས་འཁོར་གྱི་ལྷ་ཚོ་ཚོ་ཡོད་རེད། ད་ཙཀ་ལི་ཡོད་རེད། གཙོ་བོ་དེ་ཡོད་མ་རེད། དེ་ནང་ལོགས་སྟོང་པ་རེད། གཙོ་བོ་ཡོད་མ་རེད། ད་དེ་འདྲའི་ཅིག་དེ་ནས་སྨན་བླའི་ཕོ་བྲང་ཡིན་ཟེར་བའི་ལུགས་སྲོལ་ཅིག་དར་སོང་ཡིན་ས་རེད། དེ་འདྲའི་ད་བོད་ལ་ཤུགས་ཆེན་པོ་བཞེངས་ཀྱི་ཡོད་ས་རེད། སྨན་བླའི་ཙཀ་ལི་དེ་འདྲའི་བརྩིགས་བཞག་པ་དེ་འདྲ་ཡོད་ས་རེད། དེ་ཡིན་ཟེར་བ་རེད། ད་འདི་བར་དུ་འདོད་པ་བརྗོད་པ་རེད། ད་གཉིས་པ་དེ་དགག་པ་རེད་བ། དེ་དགག་པ་ནི། ཉམས་སྣང་བདུད་ཀྱིས་མིན་ན་རུང་། མདོ་རྒྱུད་བསྟན་བཅོས་རྣམ་དག་ལས། དེ་འདྲའི་དཀྱིལ་འཁོར་གསུངས་པ་མེད། དེས་ན་ཅི་འགྱུར་བརྟག་དགོས་སོ་ཟེར་ལ། ད་ད་ལྟ་དེ་སྨན་བླའི་ཕོ་བྲང་ཟེར་བའི་ཕོ་བྲང་བཟོ་སྟངས་དེ། ཉང་སྟོད་སྒོམ་ཆེན་གྱི་ཉམས་སྣང་ཡིན་ཟེར་གྱི་འདུག་ཟེར་བ་རེད། ཉམས་སྣང་ཡིན་ན་མཚན་ལྡན་ཡིན་པའི་ཁྱབ་པ་ཡོད་མ་རེད། ག་རེ་ཟེར་ན་བདུད་ཀྱིས་མིན་ན་རུང་། བདུད་ཀྱི་སེམས་ལ་བསྒྱུར་བཅོས་བཏང་ནས་མཐོང་སྣང་དེ་འདྲས་བྱུང་བ་ཡང་ཡོང་སྲིད་ཀྱི་རེད་ཟེར་བ་རེད། དེ་ཡང་ཏན་ཏན་ཡོང་སྲིད་ཀྱི་རེད། ག་རེ་ཟེར་ན། མདོ་དང་རྒྱུད་དང་བསྟན་བཅོས་རྣམ་དག་ལས། དེ་འདྲའི་དེ་ནས་སྨན་བླའི་ཕོ་བྲང་ཟེར་བའི་ཉང་སྟོད་སྒོམ་ཆེན་གྱིས་གཟིགས་པའི་གཟིགས་སྣང་དེ་འདྲའི་དཀྱིལ་འཁོར་གསུངས་པ་ཅིག་རྩ་ནས་མི་འདུག་ཟེར་བ་རེད། མེད་པའི་རྒྱུ་མཚན་དེས་ན་ཅི་འགྱུར་བརྟག་དགོས་སོ་ཟེར་ན། འདི་ངེས་པར་དུ་འཐད་མི་འཐད་སྐྱོན་ཡོད་མེད་བརྟག་དཔྱོད་ངེས་པར་དུ་བྱེད་དགོས་འདུག་ཟེར་བ་རེད། ད་འདི་ལ་བརྟག་དཔྱོད་དོན་གསུམ་བསྒྲིགས་པ་ཡིན་ན་ནི། དེ་ནས་ཉམས་སྣང་ཟེར་དེ་ཆོས་ཅན་རེད། དེ་ནས་བདུད་ཀྱིས་མི་སྣང་རུང་། མདོ་རྒྱུད་བསྟན་བཅོས་རྣམ་དག་ལས། དེ་འདྲའི་དཀྱིལ་འཁོར་གསུངས་པ་མེད་པ་དེས་ན་བར་དུ་རྟགས་རེད། ཅི་འགྱུར་བརྟག་དགོས་སོ་ཟེར་ན་དེ་ནི་ཐལ་བ་རེད། བྱས་ཙང་ཉམས་སྣང་སྟེ། དེ་འདྲ་བའི་ཉང་སྟོད་སྒོམ་ཆེན་གྱི་ཉམས་སྣང་དེ་ཆོས་ཅན། ཅི་འགྱུར་བརྟག་དགོས་སོ་སྟེ། དེ་ནས་ཁོ་བདེན་མི་བདེན། ཕན་ཐོགས་མི་ཐོགས་ལ་སོགས་པའི་བརྟག་དཔྱད་ངེས་པར་དུ་བྱེད། དེ་ནང་ནས་མདོ་རྒྱུད་དང་མཐུན་མི་མཐུན་ལ་སོགས་པ་བརྟག་དཔྱད་ངེས་པར་དུ་བྱེད་དགོས་པར་ཐལ་ཟེར་བ། ག་རེ་ཟེར་ན། བདུད་ཀྱི་མིན་ཡང་རུང་སྟེ། ཉམས་སྣང་དེ་ཚོ་མཚམས་མཚམས་ལ་བདུད་ཀྱི་སེམས་ལ་བསྒྱུར་བཅོས་བཏང་པའི་མཐོང་སྣང་དེ་འདྲ་ཡང་ཡོང་གི་རེད་ལ། ཡོང་གི་རེད་ལ། ལྷག་པར་དུ་དེ་ནས་མདོ་དང་རྒྱུད་དང་བསྟན་བཅོས་རྣམ་དག་རྣམས་ལས་ད་ལྟ་ཉམས་སྣང་སྒོམ་ཆེན་གྱི་གཟིགས་སྣང་ལ་བྱུང་བའི་སྨན་བླའི་ཕོ་བྲང་ཞེས་བྱ་བ་འདི་འདྲའི་དཀྱིལ་འཁོར་རྩ་ནས་གསུངས་པ་མེད་པ་ཡིན་པའི་ཕྱིར་ན་དེ་ནི་ངེས་པར་དུ་བརྟག་པར་བྱ་དགོས་པ་ཡིན་ནོ་ཟེར་བ། ད་དེ་བརྟག་དཔྱད་བྱེད་དགོས་ཟེར་ཏེ་བཀག་དགོས་རེད་ཟེར་བའི་དོན་དག་རེད། དེ་འདྲའི་དེ་བཀག་དགོས་རེད་ཟེར་བའི་དོན་དག་རེད། དེ་ནས་ད་བཀག་སྟངས་རིམ་པ་བཞིན་དུ་བཤད་པ་རེད་བ། དེ་ནས་རྟེན་གྱི་གཞལ་ཡས་ཁང་མེད་པར་ལྷ་ཡི་བཀོད་པ་ཙམ་ཡིན་ན་རུང་མོད། འདི་ལ་གཙོ་བོ་མེད། ནས་བཞག་ཁོང་སྟོང་བཞག་པས་མི་ཤེས་སོ་བར་དུ་ཕྱིན་པ་རེད། རྟེན་གྱི་དཀྱིལ་འཁོར་གཞལ་ཡས་ཁང་མེད་པར། རྟེན་གྱི་གཞལ་ཡས་ཁང་མེད་པར། རྟེན་གྱི་གཞལ་ཡས་ཁང་མེད་པར་ཏེ། གཞལ་ཡས་ཁང་གཞལ་ཡས་ཀྱི་སྐད་ཆ་གང་ཡང་མེད་པར། གཞལ་ཡས་ཁང་གི་སྐད་ཆ་གང་ཡང་མ་ཡིན་པར། ལྷ་ཡི་བཀོད་པ་ཙམ་སྤྱིར་བཏང་ནས་ལྷ་གི་རྩ་གི་ལྷ་ཡི་བཀོད་པ་ཙམ་ཡིན་པ་ཡིན་ན། ལྷ་གཅིག་ཐོག་གཅིག་བཞུགས་པ་ལྟ་བུའི་བཀོད་པ་ཙམ་ཡིན་པ་ཡིན་ན་རུང་མོད། འགྲིག་གི་ཡོད་རེད། དེ་ལ་རྙོག་དྲ་ཡོད་མ་རེད་ཟེར་བ་རེད། རྟེན་གྱི་གཞལ་ཡས་ཁང་མེད་པར་ཏེ། དེ་ནས་སྤྱིར་གཞལ་ཡས་ཁང་གི་རྣམ་གཞག་གི་སྐད་ཆ་གང་ཡང་མ་ཡིན་པར། ལྷ་ཡི་བཀོད་པ་སྤྱིར་བཏང་ནས་ལྷ་གཅིག་ཐོག་གཅིག་བཞུགས་པའི་བཀོད་པ་ཙམ་ཡིན་པ་ཡིན་ན་རུང་མོད། འདི་འགྲིག་བསྡད་ཡོད་རེད། རྙོག་དྲ་ཆེན་པོ་མ་རེད་ཟེར་བ། ཡིན་ནའི་འདི་དེ་འདྲ་རེད་མོད། འདི་ལ་ད་ལྟ་སྨན་བླའི་ཕོ་བྲང་ཟེར་བ་འདི་ལ་དེ་ནི་སྨན་བླའི་གཞལ་ཡས་ཁང་ཡིན་ཟེར་གྱི་འདུག་དེ་ནི་སྨན་བླའི་གཞལ་ཡས་ཁང་ཡོད་པ་བྱས། འཁོར་གྱི་ལྷ་དེ་ཚོ་ཡོད་པ་བྱས། ཡིན་ན་ཡང་འདི་ལ་གཙོ་བོ་མེད་པ་རེད། གཙོ་བོ་མེད་པ་བྱས། ཨ་ནི་ཕྱོགས་བཞི་ནས་སྨན་བླའི་དཀྱིལ་འཁོར་བྲིས་པའི་ཙཀ་རེ་གཅིག་སྟེང་གཅིག་བརྩིགས་བཞག་པ་ཡིན་དུས། ཕྱོགས་བཞི་ནས་ཁོ་གཅིག་དེ་བཞག་ཡིན་ན་ནང་ལོགས་ལ་ཁོང་སྟོང་སྟོང་པ་རེད། དེ་འདྲའི་སྟོང་ཐོག་བཞག་པ་ཡིན་དུས། དེ་ནས་དེ་འདྲའི་དཀྱིལ་འཁོར་ལག་ལེན་ཕྱིན་པ་ཡིན་ན་མི་ཤེས་ཟེར་ན་བཀྲ་མ་ཤིས་པ་ཡོང་གི་རེད་ཟེར་བ་རེད། འོ་ད་འདི་རེད། དེ་འདི་ལ་རྟགས་ཆོས་དོན་གསུམ་བསྒྲིགས་པ་ཡིན་ན་ནི་དེ་ནས་ག་སོ་རེད། མི་ཤེས་སོ་ཟེར་དེ་ཆོས་ཅན་དང་ཐལ་བ་རེད། དེ་ནས་རྟེན་གྱི་གཞལ་ཡས་ཁང་མེད་པར་ལྷ་ཡི་བཀོད་པ་ཙམ་ཡིན་ན་རུང་མོད། འདི་ལ་གཙོ་བོ་མེད། ཁོང་སྟོང་བཞག་པས་ཟེར་དེ་རྟགས་རེད། བྱས་ཙང་མི་ཤེས་སོ་སྟེ། དེ་འདྲའི་མྱང་འདས་མྱང་སྟོད་སྒོམ་ཆེན་གྱི་གཟིགས་སྣང་ལ་བྱོན་པའི་སྨན་བླའི་ཕོ་བྲང་གི་དཀྱིལ་འཁོར་དེ་ཆོས་ཅན། དེ་ནས་ཁྱོད་ལ་བརྟེན་ནས་ཁྱོད་ལག་ལེན་ཡུན་རིང་དུ་བསྟར་ན་བཀྲ་མ་ཤིས་པ་ཏན་ཏན་འབྱུང་བ་ཡིན་པར་ཐལ་ཟེར། ག་རེ་ཟེར་ན། རྟེན་གྱི་གཞལ་ཡས་ཁང་མེད་པར་ལྷ་ཡི་བཀོད་པ་ཙམ་ཡིན་ན་རུང་མོད་དེ། གཞལ་ཡས་ཁང་བཞེངས་རྒྱུའི་རྣམ་གཞག་གང་ཡང་མེད་པར་སྤྱིར་བཏང་ནས་ལྷ་གཅིག་ཐོག་གཅིག་བཞུགས་པའི་བཀོད་པ་ཙམ་ཡིན་ན་འགྲིག་གི་ཡོད་རེད་དེ། འདི་སྨན་བླའི་ཕོ་བྲང་ཟེར་བ་འདི་ཁྱོད་རང་གི་སྨན་བླའི་གཞལ་ཡས་ཁང་ཡིན་ཟེར་གྱི་འདུག་འདི་ལ་གཞལ་ཡས་ཁང་ཡོད་པ་བྱས། འཁོར་གྱི་ལྷ་ཡོད་པ་བྱས། ཡིན་ན་ཡང་འདི་ལ་གཙོ་བོ་མེད་པ་ནང་ཁོང་སྟོང་དུ་བཞག་པ་དེ་འདྲ་ཡིན་པའི་ཕྱིར་ཟེར་བ་རེད། ད་དེ་ནས་དེ་འདྲ་ལབ་དུས། ནང་གཙོ་བོ་མེད་པ་ནང་ཁོང་སྟོང་ཡིན་པའི་ཕྱིར་ཟེར་ཏེ་རྟགས་བཀོད་དུས་འདི་ལ་ཁོས་གཙོ་བོ་མེད་པ་རྟགས་མ་གྲུབ་ལན་སྤྲད་པ་རེད། གལ་ཏེ་སྟེང་དུ་པོ་ཏི་གཉིས་བཞག་པ་གཙོ་བོ་ཡིན་སྙམ་ན་ཟེར་ན། དེ་ཁོ་གིས་ད་ནི་ང་ཚོ་རྟགས་བཀོད་དུས་ག་རེ། དེ་ནས་གཞལ་ཡས་ཁང་ལ་འཁོར་གྱི་ལྷ་ཡོད་ན་གཙོ་བོ་མེད་པ་དང་གཞལ་ཡས་ཁང་དེ་ཁོང་སྟོང་ཡིན་པའི་ཕྱིར་ལབ་དུས་ཁོས་རྟགས་མ་གྲུབ་ཟེར་བ་རེད། ག་རེ་ཟེར་ན། གཙོ་བོ་མེད་པ་རྟགས་མ་གྲུབ། ག་རེ་ཟེར་ན། ཙཀ་ལི་གཅིག་གི་སྟེང་དུ་གཅིག་བརྩེགས་བཞག་པ་དེའི་སྟེང་དུ་ཨ་ནི་ཐ་མ་པོ་ཏི་ཞིག་བཞག་གི་ཡོད་རེད། པོ་ཏི་དེ་གཙོ་བོ་ཡིན་ཟེར་བཅུག་ན་ཟེར་བ་རེད། ད་ཡིན་ན་སྐྱོན་ཡོད་རེད་ཟེར། ད་ཁོས་རྟགས་མ་གྲུབ་ལན་སྤྲད་པ་རེད། ང་ཚོ་འདི་དེ་འདྲའི་དཀྱིལ་འཁོར་ལ་ཆོས་ཅན། ཁྱོད་བཀྲ་མ་ཤིས་པའི་བྱུང་བར་ཐལ། དེ་ནས་གཙོ་བོ་མེད་པ་དང་དཀྱིལ་འཁོར་ཁོག་སྟོང་ཡིན་པའི་ཕྱིར་ལབ་དུས་རྟགས་མ་གྲུབ་ལབ་པ་རེད། ག་རེ་ཟེར་ན། དེ་ནས་ཙཀ་ལི་གཅིག་གི་སྟེང་དུ་གཅིག་བརྩེགས་ནས་ཁ་ཕྱི་ལ་བསྟན་པ་དེའི་སྟེང་དུ་པོ་ཏི་ཅིག་བཞག་དགོས་རེད། པོ་ཏི་དེ་གཙོ་བོ་ཡིན་ཟེར་བཅུག་ན་ཟེར་བ་རེད། དེ་འདྲ་ཡིན་ན་དེ་ནས་ཡང་བསྐྱར་སྐྱོན་ཡོད་རེད་ཟེར་བ། དེ་ནས་གཙོ་བོ་ལ་འཁོར་གྱི་ལྷ་རྣམས་རྒྱབ་བསྟན་པའི་སྐྱོན། ག་རེ་ཟེར་ན། གཙོ་བོ་པོ་ཏི་སྟེང་ལ་ཡོད་རེད། དཀྱིལ་འཁོར་ཙཀ་ལི་བྲིས་བཞག་པ་ལྷ་དེ་ཚོ་པུ་ར་ཁ་ཕྱི་ལོགས་བསྟན་བཞག་པ་རེད། དེ་རྒྱབ་བསྟན་པ། གཙོ་བོ་ལ་འཁོར་གྱི་རྒྱབ་བསྟན་པ་ཆགས་འགྲོ་གི་རེད་ཟེར་བ་རེད། དེ་ལྟ་ཡིན་ན་ཟེར། ད་དེ་ལྟ་ཡིན་ན་ཟེར་དུས། དེ་ནས་དཀྱིལ་འཁོར་ག་ཟེར་སྨན་བླའི་ཙཀ་ལི་བརྩེགས་བཞག་པའི་སྟེང་གི་པོ་ཏི་དེ་གཙོ་བོ་ཡིན་ན་ཡང་བསྐྱར་སྐྱོན་ཡོད་རེད་ཟེར། འོ་ན་གཙོ་བོ་ལ་འཁོར་གྱི་ལྷ་རྣམས་ཀྱིས་རྒྱབ་བསྟན་པའི་སྐྱོན་བྱུང་བ་རེད་ཟེར་བ་རེད། ད་དེ་ལ་དེ་ལྟ་ཡིན་ན་ཟེར་ཏེ་ཆོས་ཅན་མ་རྟགས། གཙོ་བོ་ལ་ཟེར་ན་དེ་ནི་ཆོས་ཅན། འཁོར་གྱི་ལམ་རྒྱབ་བསྟན་པས་ཟེར་ན་ཐལ་བ་རེད། འོ་ན་དེ་ནི་དཀྱིལ་འཁོར་གྱི་གཙོ་བོ་ལ་ཆོས་ཅན། འཁོར་གྱི་ལྷ་རྣམས་རྒྱབ་བསྟན། འཁོར་གྱི་ལྷ་རྣམས་རྒྱབ་བསྟན་པའི་སྐྱོན་ཡོད་པར་ཐལ། དེ་ལྟ་ཡིན་ན་སྟེ། དེ་ནི་མཎྜལ་ཙ་ཀ་ལི་བྲིས་བཞག་པ། གཅིག་ཐོག་གཅིག་སྟེང་དུ་བཞག་པའི་པོ་ཏི་དེ་གཙོ་བོ་ཡིན་པ་གང་ཞིག་དཀྱིལ་འཁོར་གྱི་ལྷ་ཐམས་ཅད་དེ་ནི་ཁ་ཕྱི་ལོགས་བསྟན་པ་རྐྱང་རྐྱང་ཡིན་པའི་ཕྱིར་ཟེར་བ་རེད། ད་འདི་ལ་འདོད་ལན་རྩ་ནས་བཏབ་རུང་གི་མ་རེད་ཟེར་བ་རེད། ག་རེ་ཟེར་ན་ཕྱི་ནང་རྟེན་འབྲེལ་ཀུན་ལ་གནོད་ཟེར་འདི་བཤད་པ་རེད། དེ་འདྲའི་གི་དེ་ནི་དཀྱིལ་འཁོར་གྱི་ཁས་ལེན་པ་ཡིན་ན་ནི་ཕྱི་དང་ནང་གཉིས་ཀའི་སྐབས་སུ་རྟེན་འབྲེལ་ལ་ཕུན་སུམ་ཚོགས་པའི་ཆ་རྐྱེན་འཛོམས་པ་ཀུན་ལ་གནོད་ཀྱི་རེད། དེ་ལག་ལེན་ལ་བྱེད་རུང་གི་མ་རེད་ཟེར་བ་རེད། ད་འདི་སྐབས་སུ་ཕྱི་ནང་རྟེན་འབྲེལ་ཀུན་ལ་གནོད་ཟེར། ཐལ་བ་འགྲིག་པ་ཡིན་ན་ནི་དེ་ཐལ་བ་འགྲིག་པ་ཡིན་ན་ཆོས་ཅན་དང་ཐལ་བ་གཉིས་པོ་དེ་དེ་ནི་ཁ་བསྐང་བྱེད། དེ་འདྲའི་ད་ལྟ་གོང་དུ་བཤད་ཟིན་པའི་དེ་འདྲའི་ཐལ་འགྱུར་ལ་འདོད་ལན་གནང་བ་ཆོས་ཅན། དུས་ནམ་དུ་ཡང་མི་འཐད་པར་ཐལ། ཕྱི་ནང་རྟེན་འབྲེལ་ཀུན་ལ་གནོད་དེ། དེ་འདྲའི་དཀྱིལ་འཁོར་བེད་སྤྱོད་བཏང་ན་ཕྱི་དང་ནང་གཉིས་ཀའི་སྐབས་སུ་ཕུན་སུམ་ཚོགས་པའི་ཆ་རྐྱེན་འཛོམས་པ་ལ་གནོད་པའི་ཕྱིར་ཟེར་བ་རེད། དེ་ནས་དེ་རེད། ད་དེ་ནས་བོད་ལ་བཀྲ་མ་ཤིས་མང་པོ་བྱུང་བ་རེད་ཟེར་བ་རེད། དེ་ནས་མི་སེར་གྱིས་རྒྱལ་པོ་ལ་ངོ་ལོག་བརྒྱབ་པ་ལྟ་བུ་འདི་ཚང་མ་འདི་འདྲའི་རིགས་ཀྱི་རྐྱེན་བྱས་ནས་བྱུང་བ་རེད་ཟེར་བའི་དོན་དག་རེད། བོད་ཀྱི་འབངས་རྣམས་རྒྱལ་པོ་ལ་ངོ་ལོག་བྱེད་པ་ལ་སོགས་ཀྱང་དེ་ནས་དར་བས་སྤང་བར་བྱ་ཟེར། ད་བོད་ཀྱི་འབངས། བོད་ཀྱི་མི་མང་རྣམས་ཀྱིས་བོད་ཀྱི་རྒྱལ་པོ་ལ་ངོ་ལོག་བྱེད་པ་ལ་སོགས་པའི་བཀྲ་མ་ཤིས་པ་སྣ་ཚོགས་པ་མང་པོ་བྱུང་ཚད་ཐམས་ཅད་དེ་ནས་དར་བས། འདི་འདྲའི་དཀྱིལ་འཁོར་གྱི་ལག་ལེན་བྱེད་པ་ལ་བརྟེན་ནས་བྱུང་བ་ཡིན་དུས་སྤང་བར་བྱ། ད་ཕྱིན་ཆད་དེ་ནས་སྨན་བླའི་ཕོ་བྲང་ཞེས་པའི་དཀྱིལ་འཁོར་མྱང་འདས་སྒོམ་ཆེན་གྱི་གཟིགས་སྣང་དེ་འདྲའི་རིགས་དེ་སྤང་བར་བྱ་དགོས་པ་ཡིན་ཟེར་བ་རེད། ད་འདི་ལ་སྤང་བར་བྱ་ཟེར་དུས་སྒང་ལ་དེ་ནས་ཆོས་ཅན་དང་ཐལ་བ་ཡོད་རེད་འདི་ལ། དེ་ནས་བོད་ཀྱི་འབངས་རྣམས་རྒྱལ་པོ་ལ་ངོ་ལོག་བྱེད་པ་ལ་སོགས་ཀྱང་དེ་ནས་དར་བས་ཟེར་ན་རྟགས་རེད། དེ་ནས་སྤང་བར་བྱ་སྟེ། དེ་ནས་སྤང་བར་བྱ་སྟེ། དེ་འདྲ་བའི་མྱང་འདས་སྒོམ་ཆེན་གྱི་གཟིགས་སྣང་སྨན་བླའི་ཕོ་བྲང་ཟེར་བ་དེ་ཆོས་ཕོ་ལག་ལེན་དུ་བྱེད་པ་རྣམས་ཆོས་ཅན། ངེས་པར་དུ་སྤོང་དགོས་པ་ཡིན་པར་ཐལ། དེ་ནས་སྤོང་དགོས་པར་ཐལ། ག་རེ་ཟེར་ན། བོད་ཀྱི་འབངས་མི་སེར་རྣམས་ཀྱིས་བོད་ཀྱི་རྒྱལ་པོ་ལ་ངོ་ལོག་བྱེད་པ་ལ་སོགས་པའི་དེ་ནས་བཀྲ་མ་ཤིས་པ་ཐམས་ཅད་ཀྱང་དེ་ནས་དར། འདི་འདྲའི་རིགས་ཀྱི་དཀྱིལ་འཁོར་གྱི་ལག་ལེན་ལ་བརྟེན་ནས་བྱུང་བ་ཡིན་པའི་ཕྱིར་ཟེར་བ་རེད། དེ་ནས་ད་འདི་མན་ཆད་འདི་ཟེར་བ་རེད། གཙོ་བོ་ལ་འཁོར་གྱི་ལྷ་རྣམས་རྒྱབ་བསྟན་པ་ཙམ་གྱིས་དེ་འདྲའི་གི་རྙོག་དྲ་ཡོད་པ་ཡིན་ན། མཆོད་རྟེན་གྱི་ཕྱི་ལོགས་ལ་དེ་ནས་ལྷ་དེ་ཚོ་བྲིས་ཆོག་གི་མ་རེད། དེ་ལ་དེ་ནས་རྒྱབ་བསྟན་པ་ཆགས་ཀྱི་མ་རེད་པས་ཟེར་བ། དེ་ནི་འདི་རེད། ཁོས་འདི་རེད། ང་ཚོ་དཀྱིལ་འཁོར་གྱི་གཙོ་བོ་ལ་འཁོར་གྱི་ལྷ་རྒྱབ་བསྟན་པ་ཡིན་དུས་ཕྱི་ནང་རྟེན་འབྲེལ་ཀུན་ལ་གནོད། བོད་ཀྱི་མི་མང་གིས་རྒྱལ་པོ་ལ་ངོ་ལོག་བརྒྱབ་པ་ལ་སོགས་ཐམས་ཅད་བྱུང་བ་རེད་ཟེར་དུས། འོ་ན། མཆོད་རྟེན་གྱི་ཕྱི་ལོགས་ལ་ལྷ་བྲིས་པ་དེ་ཚོ་ཡང་སྤོང་དགོས་ས་རེད། དེ་ཡང་དེ་ནས་ག་སོ་རེད། ལྷ་དེ་ཚོ་རྒྱབ་བསྟན་དགོས་པ་རེད་ཟེར་བྱུང་ན་ཟེར། དེ་འདྲའི་སྐྱོན་གྱི་མ་རེད། འདི་དཀྱིལ་འཁོར་སྐད་ཆ་མ། དཀྱིལ་འཁོར་ལ་ཟེར་གི་རེད་ཟེར་བ་རེད། དེ་ནས་མཆོད་རྟེན་ཕྱི་ལོགས། མཆོད་རྟེན་ལོགས་ལ་ལྷ་བྲིས་པ་ཤེས་པ་མེད་ཀྱང་བྱས་ན་ཡང་དཀྱིལ་འཁོར་རྣམ་གཞག་མ་ཡིན་པའི་བསོད་ནམས་བསགས་ཀྱང་འགལ་བ་མེད་བར་དུ་ཕྱིན་པ་རེད། དཀྱིལ་འཁོར་གྱི་ཕྱི་ལོགས་ལ་ལྷ་བྲིས་པའི་བཤད་པ། མདོ་རྒྱུད་བསྟན་བཅོས་ཚད་ལྡན་ལ་བཤད་པ་ཡོད་མ་རེད་ཟེར། ཡིན་ན་ཡང་། མཆོད་རྟེན་གྱི་ཕྱི་ལོགས་ལ་ལྷ་བྲིས་པར་བྱས་པ་ཡིན་ན་ཡང་། དཀྱིལ་འཁོར་རྣམ་གཞག་མ་ཡིན་པའི་གཞལ་ཡས་ཁང་གི་གཞལ་ཡས་ཁང་བཞེངས་རྒྱུ་གི་རྣམ་གཞག་ལས་འགུལ་གང་ཡང་མ་ཡིན་དུས། དེ་ནི་མ་ཡིན་པ་བྱས་ཁོ་བསོད་ནམས་དགེ་བ་བསགས་པར་བྱ་བའི་ཆེད་དུ་ཨ་ནི་བྱས་པ་ཡིན་ཙང་། དེ་འདྲའི་ལག་ལེན་དར་བ་ཡིན་ན་ཡང་འགལ་བ་དེ་སྐྱོན་ཡོད་མ་རེད་ཟེར་བ་རེད། ད་འདི་ལ་རྟགས་ཆོས་དོན་གསུམ་བསྒྲིགས་ན་ནི། མཆོད་རྟེན་ཕྱི་ལོགས་ལ་ལྷ་བྲིས་པ་ཤེས་པ་མེད་ཀྱང་བྱས་ན་ཡང་ཟེར་ན་ཆོས་ཅན། དེ་ནི་ག་སོ་རེད། དཀྱིལ་འཁོར་རྣམ་གཞག་མ་ཡིན་པའི་འགལ་བ་མེད་ཡ་ཁྱོན་ནས། ཚིག་རྐང་བསོད་ནམས་བསགས་ཕྱིར་འགལ་བ་མེད་ཟེར་འགལ་བ་མེད་ཡ་ཁྱོན་ནས། དཀྱིལ་འཁོར་རྣམ་གཞག་མ་ཡིན་པའི་འགལ་བ་མེད་བཞག་ནས་བསོད་ནམས་བསགས་ཕྱིར་ཟེར་ན་རྟགས་རེད། བྱས་ཙང་ད། མཆོད་རྟེན་ལོགས་ལ་ལྷ་བྲིས་པ་ཤེས་པ་མེད་ཀྱང་བྱས་ན་ཡང་སྟེ། མཆོད་རྟེན་གྱི་ཕྱི་ལོགས་ལ་ལྷ་བྲིས་ཡས་དེ། དེ་ནས་མདོ་དང་རྒྱུད་དང་བསྟན་བཅོས་རྣམ་ཐར་ལས་གསུངས་ད་ཡོད་མ་རེད་དེ། ཡིན་ན་ཡང་མཆོད་རྟེན་ཕྱི་ལོགས་ལ་ལྷ་བྲིས་པ་དེ་ཡང་ཆོས་ཅན་ཟེར་བ་རེད། དཀྱིལ་འཁོར་རྣམ་གཞག་མ་ཡིན་པའི་འགལ་བ་མེད་དེ། གཞལ་ཡས་ཁང་བཞེངས་རྒྱུའི་གི་ལས་འགུལ་མ་ཡིན་ཙང་། ཨ་ནི་མཆོད་རྟེན་ཕྱི་ལོགས་ལ་ལྷ་བྲིས་པ་ཡིན་ན་ཡང་བྲིས་རུང་བ་ཡིན་པར་ཐལ་ཟེར། ག་རེ་ཟེར་ན་ཁོ་ནི་དེར་བྲིས་པ་ལ་བརྟེན་ནས་མཆོད་རྟེན་མཇལ་མཁན་རྣམས་ཀྱི་སེམས་ཀྱི་རྒྱུད་ལ་བསོད་ནམས་དགེ་བ་གོང་ནས་གོང་དུ་བསགས་པ་ལ་ཕན་ཐོགས་པའི་ཕྱིར་ཟེར་བ་རེད། འོ་དེ་འདྲ་རེད། ད་དེ་འདྲ་དེ་ཁོ་ག་རེ་ཟེར་ན་མཆོད་རྟེན་གྱི་ཕྱི་ལོགས་ལ་ལྷ་བྲིས་ན་རྒྱབ་ད་བསྟན་གྱི་ཡོད་རེད་དེ། ཡིན་ནའི་ཁོ་དཀྱིལ་འཁོར་གྱི་སྐད་ཆ་གང་མ་རེད། དེ་ནི་གཙོ་བོ་ལ་རྒྱབ་བསྟན་པ་འདྲ་བོ་གང་ཡོད་མ་རེད་ཟེར་བ། སྐྱོན་མེད་ཟེར་བ་རེད། ད་ཡིན་དུས་སྨན་བླའི་ཕོ་བྲང་ཟེར་སྨན་བླའི་དཀྱིལ་འཁོར་གྱི་ལས་ཀ་འདི་འདྲ་བྱེད་དགོས་མ་རེད། ཞི་བ་འཚོ་གི་སྨན་བླའི་སྨན་ཆོག་ཡོད་རེད། སྨན་ཆོག་ནས་གསུངས་པ་ནང་བཞིན་གྱི་ཨ་ནི་དཀྱིལ་འཁོར་ལག་ལེན་བསྟར་བ་ཡིན་ན་དེ་ལས་ལྷག་པ་ཅིག་ཡོད་མ་རེད་ཞེས་པ་རེད། འདི་ཡི་ཚུལ་ལུགས་ཞི་བ་འཚོས་བྱ་རྒྱུད་སྤྱི་ཡི་དཀྱིལ་འཁོར་དང་མཐུན་པའི་རྣམ་གཞག་གསུངས་པ་ཉིད་ཉམས་སུ་བླངས་ན་བདེ་ལེགས་འབྱུང་ཟེར། ད་ཉམས་སུ་བླངས་ན་དགེ་ལེགས་འབྱུང་ཟེར་བ་རེད། འདིར་བ་སྨན་བླའི་ཕོ་བྲང་ཟེར་མཁན་ཅིག་ད་ལྟ་ནང་སྟོང་པ། དེ་ནས་གཙོ་བོ་མེད་མཁན། འཁོར་གྱི་ལྷ་ཡོད་མཁན། སྨན་བླའི་གཞལ་ཡས་ཁང་ཟེར་བ་དེ་འདྲའི་ཡག་པོ་ཡོད་མ་རེད། དེ་བཀྲ་མི་ཤིས་ཡོང་དུས་དེ་ཕར་གཡུགས་ནས་མཁན་ཆེན་ཞི་བ་འཚོ་གི་སྨན་བླའི་ཆོ་ག་ཡོད་རེད། སྨན་ཆོག་ཡོད་རེད། དེའི་ནང་དུ་སྨན་བླའི་ཕོ་བྲང་ཡོད་རེད། དེ་ཚོ་ཉམས་སུ་བླངས་པ་ཡིན་ན་ཕན་ཐོགས་ཡོང་གི་རེད་ཞེས་པ་རེད། འདིའི་ཚུལ་ལུགས་ཏེ། ཨ་ནི། སྨན་ཆོག་འདི་ཡི་ཚུལ་ལུགས་ཏེ། སྨན་ཆོག་འདི་ཡི་ཚུལ་ལུགས། མཁན་ཆེན་ཞི་བ་འཚོ་གིས་བརྩམས་པའི་བྱ་རྒྱུད་སྤྱིའི་དཀྱིལ་འཁོར་དང་མཐུན་པའི་རྣམ་གཞག་གསུངས་པ་དེ་ཚོ། ཨ་ནི་སྨན་བླའི་ཆོ་ག་ཡང་རེད། སྨན་བླའི་དཀྱིལ་འཁོར་ཡང་རེད། ཚང་མ་ཚང་འདུས་པ་དེ་ཚོ་གསུངས་པ་ན་ཉམས་སུ་བླངས་པ་ཡིན་ན། བདེ་ལེགས་དགེ་ལེགས་འབྱུང་ཟེར་ན་དེ་ནི་རང་ལ་གནས་སྐབས་དགེ་བ། གནས་སྐབས་ལྷ་མིའི་གོ་འཕང་ཐོབ་པ་ལ་ཕན་ཐོགས་པའི་དགེ་བ། མཐར་ཐུག་ངེས་ལེགས་གོ་འཕང་ཐོབ་པ་ལ་ཕན་ཐོགས་པའི་དགེ་བ་འབྱུང་བ་ཡིན་དུས་དེ་འདྲའི་ལག་ལེན་བསྟར་ཐུབ་པ་བྱེད་དགོས་རེད་ཟེར་བ་རེད། ད་འདི་ལ་རྟགས་ཆོས་དོན་གཞུང་བསྒྲིགས་ན་ནི། འདི་ཡི་ཚུལ་ལུགས་ཞི་བ་འཚོས་བྱ་རྒྱུད་སྤྱི་ཡི་དཀྱིལ་འཁོར་དང་མཐུན་པའི་རྣམ་གཞག་གསུངས་པ་ཉིད་ཟེར་ཆོས་ཅན། ཉམས་སུ་བླངས་ན་དགེ་ལེགས་འབྱུང་ཟེར་དེ་ཐལ་བ་དང་རྟགས་རེད། ཨ་ནི་འདི་ཡི་ཚུལ་ལུགས་ཞི་བ་འཚོས་ཏེ། སྨན་ཆོག་འདི་རེད་བ་ག་སོ་རེད། འདི་ཡི་ཚུལ་ལུགས་ཞི་བ་འཚོས་མཁན་ཆེན་ཞི་བ་འཚོ་བའི་སྨན་ཆོག་བརྩམས་པ་རེད། དེ་འདྲའི་སྨན་ཆོག་འདི་བྱ་རྒྱུད་སྤྱིའི་དཀྱིལ་འཁོར་དང་མཐུན་པའི་རྣམ་གཞག་ཕུན་སུམ་ཚོགས་པ་རེད། དེ་འདྲའི་རྣམ་གཞག་ཕུན་སུམ་ཚོགས་པ་ཆོས་ཅན་ཟེར་བ། ཉམས་སུ་བླངས་ན་དགེ་ལེགས་འབྱུང་སྟེ། དེ་ནས་ཉམས་སུ་བླངས་ན་དགེ་ལེགས་འབྱུང་སྟེ། དེ་ནས་ཉམས་སུ་བླངས་ན་ཕུན་སུམ་ཚོགས་པ་ཀུན་འབྱུང་བ་ཡིན་པར་ཐལ་ཟེར་བ། དེ་འདྲའི་མཁན་ཆེན་གྱིས་བརྩམས་པའི་སྨན་ཆོག་དེ་ལུང་རིགས་ཀྱི་གནོད་པ་མེད་ཅིང་རྣམ་གཞག་ཚད། ལུང་རིགས་ཀྱི་གནོད་པ་མེད་པའི་རྣམ་གཞག་ཚད་ལྡན་ཡིན་པའི་ཕྱིར་ཟེར་བ། འོ་འདི་བར་དུ་ཕྱིན་པ་རེད། འདི་བར་དུ་ས་བཅད་དེ་འདི་ཕྱིན་པ་རེད་བ། གསུམ་པ་དེ་ཕྱིན་པ་རེད། གསུམ་པ་དེ། ད་ས་བཅད་བཞི་པ་གཤིན་པོ་རྗེས་འཛིན་ལ་གཅེས་པ་སྟེ་ཟེར་བ། ད་གཤིན་པོ་རྗེས་སུ་འཛིན་པའི་ཆོ་ག་ཅིག་དགོས་ཀྱི་རེད། དཔེར་ན། དེ་ག་ཟེར། ཀུན་རིག་གི་ཆོ་ག་ལྟ་བུ། ཡང་ན་སངས་རྒྱས་མི་འཁྲུགས་པའི་ཆོ་ག་ལྟ་བུ་དེ་འདྲའི་མང་པོ་བྱེད་དགོས་ཏེ། ཡང་བོད་པ་དང་དེ་འདྲའང་བོད་པ་དང་ཆོ་ག་ཚད་ལྡན་མ་བྱུང་གཅིག་བྱེད་ཀྱི་འདུག་ཟེར་བ་དེ་བཤད་པ་རེད། ད་འདི་ལ། ཁ་ཅིག་ངན་སོང་སྦྱོང་རྒྱུད་ནས་གསུངས་པའི་ཆོ་ག་མི་བྱེད་པར། གཤིན་པོའི་མིང་བྱང་བསྲེགས་པ་ཡིས་དད་རྫས་མང་དུ་ལེན་པ་མཐོང་། དཀོན་མཆོག་བརྩེགས་པའི་མདོ་སྡེ་ལས། དད་རྫས་ཟ་བའི་ཉེས་མཐོང་ནས། དགེ་སློང་ལྔ་བརྒྱས་བསླབ་པ་བོར། དེ་ལ་སྟོན་པས་ལེགས་ཤིག་གསུངས་ཞེས་པ་སྟེ། ཡང་བོད་ཁ་ཅིག་དེ་ནས་ངན་སོང་སྦྱོང་རྒྱུད་ནས་གསུངས་པའི། ངན་སོང་སྦྱོང་རྒྱུད་ནས་གསུངས་པའི། ཨ་ནི་གཤིན་པོ་རྗེས་འཛིན་དཔེར་ན་ཀུན་རིག་གི་ཆོ་ག་ལྟ་བུ་མི་བྱེད་པར། ཁོ་རང་ཁོ་རང་གི་ཆོ་ག་ཅིག་གསར་པ་བཟོས། བཟོས་ནས་དེ་བྱེད། ཐ་མར་གཤིན་པོའི་མིང་བྱང་། གཤིན་པོའི་མིང་དེ་མིང་བྱང་བསྲེགས་པ་ཡི་སྒོ་ནས། ཨ་ནི་ཆོ་ག་དེ་ཚར་བ་ཡིན། གཤིན་པོའི་རྗེས་ཆོ་ག་ཚར་བ་ཡིན་ཞེས་ལབ་ནས་དད་རྫས་མང་དུ། དེ་ནི་འདི་ག་སོ་རེད། ཤི་འགྲོ་མཁན་གྱི་ཅ་ལག་དང་། དེ་ནས་དེ་མིན་གྱི་འབུལ་བ་མང་པོ་དེ་ནས་ལེན་གྱི་མཐོང་བ་མཐོང་སོང་ཟེར་བ་རེད། གཤིན་པོའི་མིང་བྱང་བསྲེགས་པ་ཟེར་ཏེ་ནམ་རྒྱུན་ང་ཚོ་ལྷོ་སྒོ་ཟེར་བ་དང་འདྲ་བ་རེད། ད་འདི་ལ་ལྷོ་སྒོ་ང་རང་ནམ་རྒྱུན་བྱེད་པ་ན་ད་ལྷོ་སྒོ་དེ་བྱེད་དུས་གང་ལ་ཆོ་ག་ཡོངས་རྫོགས་འགྲོ་དགོས་ཀྱི་རེད། འགྲོ་ནས་བྱེད་དགོས་རེད། ད་འདི་ངན་སོང་སྦྱོང་རྒྱུད་ནས་གསུངས་པའི་ཆོ་ག་རེད། འདི་དེ་འདྲ་བྱེད་དགོས་མ་རེད། ངན་སོང་སྦྱོང་རྒྱུད་ནས་གསུངས་པའི་ཆོ་ག་དེ་མ་བྱེད། ཁོ་རང་གི་ཆོ་ག་དེ་གསར་པ་བརྩམས། དེ་ཡང་དེ་གསར་བ་དེ་ཡང་མང་པོ་མེད་པ་བྱས། མིང་བྱང་ཙམ་བསྲེགས་པ་ཡི་སྒོ་ནས་ཨ་ནི་གཤིན་པོ་རྗེས་འཛིན་གྱི་ཆོ་ག་ཡིན་ཞེས། དེ་ནི་དད་རྫས་མང་དུ་དེ་ནི་འབུལ་བ་མང་པོ་ལེན་པ་མཐོང་སོང་ཟེར་བ་རེད། དེ་རེད། བྱས་ཙང་ཁ་སང་ངན་སོང་སྦྱོང་རྒྱུད་ནས་གསུངས་པའི་གཤིན་པོ་རྗེས་འཛིན་གྱི་གསུངས་པའི་ཆོ་ག་ཀུན་རིག་ལ་སོགས་མི་བྱེད་པར། ཨ་ནི་རང་བཟོའི་ཆོ་ག་དཔེར་ན། གཤིན་པོའི་མིང་བྱང་བསྲེགས་པ་རྐྱང་པ་ཡི་སྒོ་ནས་གཤིན་པོ་འབྱུང་བའི་ཆོ་ག་ཡིན་ཟེར་ལབ། ཨ་ནི་དེ་ནི་དེ་སྒྲུབ་དེ་འདྲའི་ཆོ་ག་བྱས་ནས་དེ་ནི་སྦྱིན་བདག་རྣམས་ཀྱི་ལག་པ་ནས་དད་རྫས་མང་དུ་ལེན་པ་མཐོང་སོང་། དེ་འགྲིག་མི་འདུག་ཟེར་བ་རེད། ད་འདི་འགྲིག་མཐོང་སོང་ཟེར་བ་རེད། ད་འདི་འགྲིག་དང་མ་འགྲིག་དང་འགྲིག་རྩ་ནས་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། དེ་ནི་ཁོ་དེ་འདྲའི་བྱས་བསྡད་པ་ཡིན་ན་གཤིན་པོ་ལ་ཡང་ཕན་ཐོགས་ཡོད་མ་རེད། ཆོ་ག་འདོན་མཁན་ཁོ་རང་ལ་ཡང་དཔེ་ཞེད་སྣང་ཚ་པོ་རེད། འཇིགས་སྣང་ཚ་པོ་རེད། ཉེན་ཁ་ཚ་པོའི་ལས་འགུལ་རེད་དེ་བ་རེད། དེ་དང་འགྲིག་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། དཀོན་མཆོག་བརྩེགས་པའི་མདོ་སྡེ་ལས། དད་ཟས་ཟ་བའི་ཉེས་ལྟུང་། མདོ་སྡེ་དཀོན་མཆོག་བརྩེགས་པ་འདི་གསུངས་པ་རེད། དད་ཟས་ཟ་བའི་ཉེས་ལྟུང་ནས་ཟེར་ན། དད་པ་བྱས་ནས་དེ་ནི་དགེ་སློང་དང་དགེ་སློང་མ་ལ་དགེ་ཚུལ་དང་བཅས་པ་ལ་ཕུལ་བའི་དེ་ནི་རྫས་དེ་ལ་དད་ཟས་བརྩི་དགོས། དད་ཟས་ཨ་ནི་བེད་སྤྱོད་བཏང་ན་འདི་འདྲའི་སྐྱོན་ཡོད་ཅེས་ཟེར་ན་མང་པོ་ཞེ་པོ་ཅིག་དཀོན་མཆོག་བརྩེགས་པའི་མདོ་ལས་གསུངས་པ་རེད། ད་དེ་འདྲའི་གི་དད་ཟས་རང་གིས་བེད་སྤྱོད་བྱས་པའི་སྐྱོན་རང་སྐྱོན་དུ་མཐོང་ནས་ཨ་ནི་དགེ་སློང་ལྔ་བརྒྱས་བསླབ་པ་ཕུལ་ལོ་ཟེར་ན། སངས་རྒྱས་ཞལ་བཞུགས་དུས་དགེ་སློང་ལྔ་བརྒྱས་རང་ལ་དད་ཟས་ལོངས་སྤྱོད་པའི་སྐྱོན་མ་ཡོང་བའི་ཆེད་དུ་རང་གི་བསླབ་པ་རང་གི་སྡོམ་པ་རང་གིས་ཕུལ་བཞག་པ་རེད་ཟེར་བ་རེད། དེ་ལ་སྟོན་པས་ལེགས་ཞེས་གསུངས་ཟེར་ན། དེ་འདྲའི་དགེ་སློང་ལྔ་བརྒྱས་ད་དད་ཟས་ལོངས་སྤྱད་པ་ཡིན་ན་ནི་སྐྱོན་ཆེན་པོ་འདུག་དགེ་སློང་བྱེད་ཐུབ་ས་མ་རེད་ཟེར་ན། བསླབ་པ་ཕུལ་དུས་སྟོན་པས་དེ་ཡག་པོ་འདུག་ཟེར་ནས་བསྔགས་བརྗོད་བྱས་པ་རེད་ཟེར། འདི་ལེགས་ཞེས་གསུངས་ཟེར་དོན་དག་ག་རེ་འདི་དེ་རེད། རང་ཉིད་སྡོམ་པ་གཙང་མ་དང་ཡིན་གཙང་མ་ཡིན་ན་ཡང་ཡང་ན་ཐོས་བསམ་ཆོས་ལ་སློབ་སྦྱོང་བྱེད་དགོས་རེད། ཡང་ན་སྒོམ་རྒྱག་དགོས་རེད། གང་རུང་བྱེད་ཀྱི་མེད་པ་ཡིན་ན་ཁོ་སྡོམ་པ་གཙང་མ་ཡིན་ན་ཡང་དད་ཟས་ཟ་བའི་ཆོག་པའི་དེ་ནི་ཟས་ཟ་ཆོག་པའི་དེ་གྲས་ཡག་དྲག་མ་ཡིན་དུས་དེ་ལས་སྡོམ་པ་ཕུལ་ནས་ཐ་མལ་པར་གནས་ན་ཡག་ཤོས་ཡིན་པར་དགོངས་ནས་ཨ་ནི་བསམ་པས་ཡག་པོ་འདུག་གསུངས་པ་རེད་ཟེར་བ་རེད། ད་སློབ་སྦྱོང་བྱས་ཏེ་གལ་ཆེན་པོ་ཡིན་ས་རེད་ཁོ། ད་རང་དགེ་ཚུལ་སློང་ག་རེ་ཡིན་ན་རེད། མུ་མཐུད་ནས་ཡང་ན་སྒོམ་རྒྱབ་ཡང་ན་དཔེ་ཆ་ལྟ་བཞག་པ་ཡིན་ན་ཨ་ནི་སྦྱིན་བདག་ཕུལ་བའི་ཅ་ལག་དེ་ཚོ་བེད་སྤྱོད་བྱེད་ཆོག་གི་ཡོད་ས་རེད། ད་དེ་མིན་ན་དགེ་སློང་སྡོམ་པ་གཙང་མ་ཡིན་ན་ཡང་སློབ་སྦྱོང་ཡང་མ་བྱེད། སྒོམ་ཡང་མ་བརྒྱབ་ན་སྦྱིན་བདག་ཕུལ་བའི་དད་ཟས་དེ་ལོངས་སྤྱོད་ཆོག་གི་ཡོད་ས་མ་རེད། དེ་ཚོ་ལ་བལྟ་བ་ཡིན་ན། འོ་དེ་རེད་བ། བྱས་ཙང་དེ་ཡིན་དུས་ད་ཡང་ཐོས་བསམ་སྒོམ་གསུམ་ཡང་ན་སྒོམ། ཡང་ན་མུ་མཐུད་ནས་དཔེ་ཆ་ལྟ་བསྡད་པ་ཡིན་ན་ཡག་ཤོས་དེ་ཡིན་ས་རེད། བསོད་ནམས་བསགས་འགྲོ་གི་རེད་ལ། ཨ་ནི་དད་ཟས་ཟས་པའི་དད་ཟས་ཀྱི་དེ་སྐྱོན་དེ་མ་ཡོང་ཆགས་འགྲོ་གི་ཡོད་ས་རེད། འོ་དེ་རེད་ད། དཀོན་མཆོག་བརྩེགས་པའི་མདོ་སྡེ་ལས། དད་ཟས་ཟ་བའི་ཉེས་མཐོང་ནས། དཀོན་མཆོག་བརྩེགས་པའི་མདོ་སྡེའི་ནང་དུ། ཨ་ནི་སྦྱིན་བདག་གིས་དད་པའི་སྒོ་ནས་ཕུལ་བཞག་པའི་ཅ་ལག་དེ་ཚོ་རང་གིས་ལོངས་སྤྱོད་པ་ཡིན་ན་དེ་ནི་སྐྱོན་འདི་དང་འདི་ཡོད་ཟེར་མང་པོ་གསུངས་པ་མཐོང་ནས་ཨ་ནི་མཐོང་མཁན་གྱི་དགེ་སློང་ལྔ་བརྒྱས་དད་ཟས་ལ་ལོངས་སྤྱོད་པའི་སྐྱོན་དེ་རང་ལ་མི་འབྱུང་བའི་ཕྱིར་དུ་རང་གི་བསླབ་པ་རང་གི་སྡོམ་པ་དེ་སངས་རྒྱས་ལ་ཕུལ་བཞག་པ་རེད། ཕུལ་མཁན་དེ་ལ་སྟོན་པས་ལེགས། འོ་ད་ཡག་པོ་ཞེ་པོ་འདུག་གསུངས་པ་རེད། འདི་དགོངས་གཞི་ག་རེ་དགོངས་པ་རེད་ཟེར་ན། སོ་སོ་སྡོམ་པ་གཙང་མ་ཡིན་ན་ཡང་ཡང་ན་ཐོས་བསམ་བྱེད་དགོས་རེད། ཡང་ན་སྒོམ་རྒྱག་དགོས་རེད། གང་རུང་བྱེད་ཀྱི་མེད་ན་སྡོམ་པ་གཙང་མ་ཡོད་ན་ཡང་དད་ཟས་ལོངས་སྤྱོད་ཡོད་དེ་ཡག་པོ་ཡོད་མ་རེད། དེ་ལས་སྡོམ་པ་ཕུལ་ནས་ཐ་མལ་པར་གནས་པ་དེ་མཆོག་རེད་ཟེར་དེ་ལ་དགོངས་ནས་གསུངས་པ་རེད་ཟེར་བ་རེད། ད་འདི་ལ་རྟགས་ཆོས་དོན་གསུམ་བྲིས་ན་ནི་དེ་ནི་ཁ་ཅིག་ངན་སོང་སྦྱོང་རྒྱུད་ནས་གསུངས་པའི་ཆོ་ག་མི་བྱེད་པར་གཤིན་པོའི་མིང་བྱང་བསྲེགས་པ་ཡི་དད་ཟས་མང་དུ་ལེན་པ་མཐོང་ཟེར་ན་ཆོས་ཅན། རྟགས་ཐལ་བ་ཁ་གང་། ཨ་ནི་དཀོན་མཆོག་བརྩེགས་པའི་མདོ་སྡེ་ལས་དད་ཟས་ཟ་བའི་ཉེས་མཐོང་ནས་དགེ་སློང་ལྔ་བརྒྱས་བསླབ་པ་ཕུལ། དེ་ལ་སྟོན་པས་ལེགས་ཞེས་གསུངས་ཟེར་ཐལ་བ་རེད། ཨ་ནི་མཁས་པ་ཁ་ཅིག་ངན་སོང་སྦྱོང་རྒྱུད་ནས་གསུངས་པའི་གཤིན་པོའི་རྗེས་འཛིན་གྱི་ཆོ་ག་ཀུན་རིག་ལྟ་བུ་མི་བྱེད་པར་རང་བཟོའི་ཆོ་ག་དཔེར་ན་གཤིན་པོའི་མིང་བྱང་བསྲེགས་པ་རྐྱང་པ་ཡི་སྒོ་ནས་གཤིན་པོ་རྗེས་འཛིན་གྱི་ཆོ་ག་ཡིན་ལབ། དེ་སྒྲུབ་པ་བྱས་ནས་སྦྱིན་བདག་དང་དད་ཟས་མང་དུ་ལེན་མཁན་རྣམས་ལེན་པ་མཐོང་བ་ཆོས་ཅན་ཟེར་བ་རེད། དེ་འདྲའི་དེ་ཤིན་ཏུ་འཇིགས་སུ་རུང་བའི་ལས་འགུལ་ལ་སྤྱོད་པ་ཡིན་པ་ལས་འགུལ་ལ་ཞུགས་པ་ཡིན་པར་ཐལ། ག་རེ་ཟེར་ན་དཀོན་མཆོག་བརྩེགས་པའི་མདོ་སྡེའི་ནང་དུ་དད་ཟས་ཟ་བའི་ཉེས་པ་མཐོང་ནས་ཨ་ནི་དགེ་སློང་ལྔ་བརྒྱས་ རང་ལ་སྐྱོན་དེ་དག་མི་འབྱུང་བཞིན་དུ་བསླབ་པ་དང་སྡོམ་པ་སངས་རྒྱས་ལ་ཕུལ། ཕུལ་མཁན་དེ་ལ་སངས་རྒྱས་ཀྱིས་ལེགས་ཤིག་ད་ཡག་པོ་འདུག་ཟེར་ནས་བསྔགས་བརྗོད་བྱེད་པར་ནི་མདོ་སྡེ་དེ་ལས་གསུངས་པའི་ཕྱིར་ཟེར་བ་རེད། ལགས་སོ།